ཐོག་མར་དྲ་ལམ་བོད་སྐད་ཐོག་ནས་དབྱིན་སྐད་སློབ་ཚན་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་རིང་ང་ཚོ་དབྱིན་ཡིག་སློབ་ཚན་དེ་དམིགས་བསལ་གྱི་སློབ་ཚན་ཞིག་ཆགས་བསྡད་ཡོད། དེ་ག་རེ་ཡིན་ལབ་པ་ཡིན་ན། ང་ཚོ་ནམ་རྒྱུན་དབྱིན་ཇི་གི་གསར་འགྱུར་དེ་ཚོ་ཀློག་དུས་ཙམ་པ་ལ་བརྗོད་བྱ་ཚང་མ་དབྱིན་ཇི་རང་དང་འབྲེལ་བ་ཡོད་རྒྱུ་ཆགས་ཡོད་རེད། ད་དེ་རིང་གི་སློབ་ཚན་དེ་ང་ཚོ་བརྗོད་བྱ་དེ་བོད་པ་རང་དང་བཙན་བྱོལ་གྱི་བོད་པ་རང་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད། དེ་ནས་ལྷག་པར་དུ་འདི་གི་དེ་རིང་གི་རྩོམ་འདི་འབྲི་མཁན་གྱི་རྩོམ་པ་པོ་ཡང་གསར་འགྱུར་འདི་འབྲི་མཁན་གྱི་དེ་ཡང་བོད་པ་ཅིག་ཆགས་བསྡད་ཤག་བསྟན་འཛིན་བཀྲིས་མཚན་གོང་། ཨ་ནི་བརྗོད་བྱ་གཙོ་བོ་དེ་བུ་ཆུང་བཀྲིས་བསོད་ནམས་དང་བོད་སྨྱུག་དཔེ་མཛོད་ཁང་ཆགས་བསྡད་ཡོད། དེ་ནས་གསར་འགྱུར་འདི་ཡོང་ས་གི་གསར་ཁང་དེ་ད་འཛམ་བུ་གླིང་གི་ཕལ་ཆེར་དབྱིན་ཇིའི་སྐད་ཡིག་ནང་ལ་ཡོད་པའི་གསར་ཁང་སྐད་གྲགས་ཆེ་ཤོས། The New York Times། ནིའུ་ཡོག་གི་དུས་བབ་གསར་ཁང་ནས་མར་བཏོན་བཞག་པ་ཆགས་ཀྱི་ཡོད། དེ་ནས་ང་ཚོ་ཁོང་ལ་འདི་གི་ཚན་པ་དང་རྩོམ་དེ་མ་ཀློག་སྔོན་ལ་འདིའི་ནང་གི་མིང་ཚིག་གལ་ཆེ་བ་དེ་ཚོ་འགྲེལ་བཤད་རྒྱག་ཡ་ཡིན། དེ་ནས་ང་ཚོ་དེ་རིང་ཚིག་དང་པོ་དེ་ literature། literature ཟེར་བའི་དོན་དེ་རྩོམ་རིག་ལ་གོ་དགོས་རེད། དེ་ནས་ཚིག་གཉིས་པ་དེ་ fiction། fiction ལབ་དུས་རྟོག་སྒྲུང་། ད་རྩོམ་རིག་ནང་གི་ཆ་ཤས་གཅིག་ཆགས་ཡོད་རེད། རྟོག་སྒྲུང་བྱས། དེ་ནས་ poetry། poetry ཟེར་དུས་དེ་གི་དོན་དག་དེ་སྙན་ངག་ལ་གོ་དགོས་རེད། དེ་ནས་ press། press ཟེར་དུས་པར་སྐྲུན་ཁང་ལ་གོ་དགོས་རེད། དེ་ལ་ press ཟེར་བ་དེ་ང་ཚོ་མཐོ་སློབ་དང་གཅིག་སློབ་གྲྭ་ཆེན་མོ་དེ་ཚོ་གི་སོ་སོ་གི་ཡན་ལག་གི་པར་སྐྲུན་ཁང་ཆུང་བ་དེ་འདྲ་ལ་གོ་དགོས་རེད། དེ་མ་གཏོགས་ཡང་ང་ཚོ་མི་རིགས་དཔེ་སྐྲུན་ཁང་ཟེར་བ་འདྲ་བོ་དང་སི་ཁྲོན་མི་རིགས་དཔེ་སྐྲུན་ཁང་ཟེར་བ་དེ་ཚོ་ཡང་དཔེ་སྐྲུན་ཁང་དེ་ཆེན་པོ་ཡོད་དུས་ཙམ་པ་ལ་ publisher ལབ་ནས་དེ་ཡང་ཆེ་བ་དེ་ལ་ publisher བྱས། དེ་ཆུང་བ་དེ་ལ་ press ལབ་དགོས་རེད། སྤྱིར་བཏང་ཡང་ press ལབ་དུས་ང་ཚོ་གསར་འགྱུར་དང་དེ་འདྲ་ལ་ཡང་གོ་བ་ཡོད་རེད་བ། anthology། anthology ཟེར་དུས་རྩོམ་ཡིག་ཕྱོགས་བསྡུས་རེད། ད་རྩོམ་ཡིག་ཕྱོགས་བསྡུས་དེ་འདྲ་གི་ནང་ལ་དེབ་དེ་འདྲ་རེད་བ། ད་སྙན་ངག་ཡིན་ན་འགྲིག་གི་རེད། འབོལ་རྩོམ་ཡིན་ན་འགྲིག་གི་རེད། ད་དེ་རིང་གི་ང་ཚོ་བརྗོད་བྱ་འདིའི་ནང་ལ་བུ་ཆུང་བཀྲིས་བསོད་ནམས་ཆགས་དུས་ཙམ་པ་ལ་བུ་ཆུང་བཀྲིས་བསོད་ནམས་ཀྱིས་སྔོན་མ་ Muses in Exile ཟེར་བའི་གི་ཡང་སྙན་ངག་གི་རྩོམ་ཡིག་ཕྱོགས་བསྡུས་ཅིག་དེ་འདྲ་པར་སྐྲུན་བྱས་ཤག་དེའི་ནང་གི་རྩོམ་འབྲི་མཁན་མང་པོ་ཅིག་བོད་ནང་གི་རྩོམ་པ་པོ་དེ་འདྲ་དང་། ཡང་ན་ཁ་ཤས་ཅིག་ཡང་རྒྱ་གར་ལ་ཡོད་པའི་རྩོམ་པ་པོ་དེ་འདྲ་རེད་ཤག་དེ་ནས་ constraint། constraint དེ་བཀག་སྡོམ་རེད། ད་བོད་ནང་ན་ཆབ་སྲིད་ཀྱི་བཀག་སྡོམ་ཡོད་རེད་བ། བཙན་བྱོལ་དང་ས་ཆ་གཞན་པ་ཡིན་ན་ཡང་ཕྱིའི་གི་བཀག་སྡོམ་འདྲ་མི་འདྲ་ཡོད་རེད། ད་ཆོས་ལུགས་དང་ཅིག་ལྟ་བ་དང་ཅིག་ངན་ཤོག་དང་ཅིག་ཆབ་སྲིད་འདྲ་མི་འདྲ་གི་བཀག་སྡོམ་དེ་ལ་གོ་དགོས་རེད། དེ་ནས་ voice། སྤྱིར་བཏང་ voice ལབ་དུས་ཁ་ནས་ཐོན་པའི་སྒྲ་དང་སྐད་ལ་གོ་དགོས་རེད། ད་དེ་རིང་འདིའི་ནང་ལ་འབོད་སྒྲ་ལབ་ཡ་དེ་ལ་གོ་ན་ཏག་ཏག་གི་རེད། ད་མི་རིགས་གཅིག་དང་རྒྱལ་ཁབ་གཅིག་སོ་སོ་ལ་འབོད་སྒྲ་ག་རེ་ཡོད་མེད་ཀྱི་ཡོད་རེད། མངོན་འདོད་མཚོན་བྱེད་ཀྱི་འབོད་སྒྲ་དེ་གོ་དགོས་རེད། དེ་ནས་ co-founder། ད་ found ཟེར་བའི་གི་དོན་དག་ལ་སྤྱིར་བཏང་ཕྱག་བཏབ་པ་དང་ཅིག་དབུ་འབྱེད་བྱས་པ་དེ་འདྲ་ལ་གོ་དགོས་རེད། ད་ co ལབ་དུས་ཙམ་པ་ལ་གཉིས་ཀྱི་མཚོན་བྱེད་རེད། ད་ co-founder ལབ་དུས་མི་གཉིས་ཀྱིས་མཉམ་དུ་དཔེ་མཛོད་སོགས་འདྲ་བོ་དང་པར་སྐྲུན་ཁང་སོགས་འདྲ་བོ་དང་ཁང་པ་ཡིན་ན་ག་འདྲ་ཅིག་ཡིན་ན་འདྲའི་སྒྲིག་འཛུགས་རང་བཞིན་གྱི་ཅིག་ཕྱག་བཏབ་པ་ལ་གོ་བ། ད་ལྷན་དུ་འཛུགས་སྐྲུན་བྱས་པ་ལབ་ཡ་གི་དོན་དག་དེ་རེད། དེ་ནས་ stateless། stateless། state ཟེར་དུས་རྒྱལ་ཁབ་ལ་གོ་དགོས་རེད། less ཟེར་དུས་མེད་པ་རེད། ད་དབྱིན་ཇི་ནང་ལ་བྱས་ཙང་རྒྱལ་ཁབ་མེད་པ་ཟེར་བ་དེ་རེད། ད་ང་ཚོ་བཙན་བྱོལ་ནང་གི་བོད་པ་ཚོ་ཚང་མ་རྒྱལ་ཁབ་མེད་པའི་མི་རྐྱང་རྐྱང་ཆགས་ཡོད་རེད། stateless། དེ་ནས་ flee རེད། flee ཟེར་དུས་ཙམ་པ་ལ་བྲོས་བྱོལ་ལ་འགྲོ་བ་རེད། ད་དམག་ནས་བྲོས་པ་ཡིན་ན་རེད། ཕྱིའི་འཇིགས་པ་རང་བྱུང་གི་འཇིགས་པ་ནས་བྲོས་པ་ཡིན་ན་ག་འདྲ་ཅིག་ཡིན་ན་བྲོས་པ་ལ་དེ་ flee ལབ་ཡ་དེ་གི་དོན་དག་རེད། colonization ལབ་དུས་མི་སེར་སྤེལ་བའི་གི་ལས་རེད། ད་ཆབ་སྲིད་ཀྱི་སྲིད་བྱུས་སོགས་འདྲ་བོ་ཡིན་ན་རེད། དམག་རྒྱག་ཡ་ཡིན་ན་རེད། ག་འདྲ་ཅིག་ཡིན་པའི་ནས་ལས་ད་ཅིག་མི་སེར་སྤེལ་ཡ་གི་ལས་ཀ་དེ་ལ་ colonization ལབ་དགོས་རེད། homeland། home ཟེར་དུས་སོ་སོ་གི་ནང་རེད་བ། land ཟེར་དུས་ས་དང་ཡུལ་ལ་གོ་དགོས་རེད། ཨ་ནི་སོ་སོ་གི་ཁྱིམ་དང་ཁྱིམ་ཡོད་སའི་གི་ཡུལ་དེ་ལ་ཕ་ཡུལ་ལ་གོ། བྱས་ཙང་ཕ་ཡུལ་ལ་གོ་དགོས་རེད། situation། situation ཟེར་དུས་གནས་སྟངས། politics། politics ཟེར་དུས་ཆབ་སྲིད། detain ཟེར་དུས་བཀག་ཉར། ད་ང་ཚོ་བཙོན་ཁང་ནང་ལ་བླུགས་པ་དང་བཀག་ཉར་ཁང་ལ་ཉར་བ་གཉིས་ཡང་ཏོག་ཙམ་ཁྱད་པར་འདུག་བཀག་ཉར་ཁང་ལ་ detention center ལབ་དགོས་རེད། proxy། proxy ཟེར་དུས་ངོ་ཚབ་དང་སྐུ་ཚབ་ལ་གོ། ད་དེ་རིང་ང་ཚོ་རྩོམ་ཡིག་འདི་ནང་ལ་ཚབ་ལ་གོ་ན་ཏག་ཏག་ཡོད་རེད། notorious། notorious། notorious ལབ་དུས་སྙན་གྲགས་རེད། ད་ང་ཚོ་ནམ་རྒྱུན་སྐད་གྲགས་དང་སྙན་གྲགས་ཀྱི་ཚིག་དེ་དབྱིན་ཇི་གི་ནང་ལ་ famous ལབ་དགོས་རེད། ད་སོ་སོ་ཡག་པ་དང་མཛེས་པ། ཡག་པའི་ཕྱོགས་ལ་སྐད་གྲགས་འགྲོ་ཡ་དེ་ལ་ famous ལབ། ད་དེ་རིང་དེ་ལ་ངན་པ་དང་སྡུག་པ། དེའི་གི་ཕྱོགས་ལ་སྐད་གྲགས་འགྲོ་ཡ་སྙན་གྲགས་འགྲོ་ཡ་ཅིག་ཡོད་རེད་བ། དེ་ལ་ notorious ལབ་དགོས་རེད། དེ་ནས་ harsh ཟེར། harsh ཟེར་དུས་ང་ཚོ་གནམ་གཤིས་ལ་སོགས་པ་ལ་འགྲེལ་བཤད་རྒྱག་ན་གནམ་གཤིས་དཔེ་ཚ་གྲང་ཤུགས་ཆེན་པོ་ཡོད་པ། དཔེར་ན་བོད་ནང་རེད་བ་ན་དགུན་ཁ་ཧ་ལས་པའི་གི་གྲང་མོ་ཡོད་པ་དེ་འདྲ་ཡོད་རེད་བ། དེ་ལ་ harsh weather ལབ་དགོས་རེད། ད་ཆབ་སྲིད་དང་ཅིག་སྲིད་བྱུས་དེ་ལ་སོགས་པ་ལ་རྩུབ་པོ་དང་ཅིག་གདུག་རྩུབ་ལ་གོ་ན་འགྲིག་གི་རེད། harsh ལབ་ཡ་གི་ཚིག་དེ། དེ་ནས་ Activist རེད། ད་activist ལབ་དུས་ལས་འགུལ་སྤེལ་མཁན་རེད། ད་དེ་རིང་གི་རྩོམ་འདི་ནང་ལ་ལས་འགུལ་སྤེལ་མཁན་འབྲེལ་ཡོད་སུ་རེད། ང་ཚོ་བཙན་བྱོལ་བོད་པ་ཚང་མས་ཧ་གོ་མཁན། ཧ་གོ་ས་ད་ཅིག་གི་བསྟན་འཛིན་བརྩོན་འགྲུས་ཆགས་དུས་activist། Secular། Secular ཟེར་དུས་མི་ཆོས་ལ་གོ་བ། ད་རྒྱ་གར་ལ་ཡོད་མཁན་བོད་པ་དེ་ཚོ་མང་ཆེ་ཅིག་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཡིན་ན་ཅིག་ལ་ད་ཆ་ཚང་ཆོས་ལ་རྐྱང་རྐྱང་སྦྱར་ཡག་ཤུགས་འགྲོ་བྱེད་དུས་ཙམ་པ་ལ་དེ་ལ་མིང་དེ་འདྲ་བཏགས་པ། ད་དངོས་གནས་བྱས་ན་འདི་མི་ཆོས་ལབ་ན་ཏག་ཏག་ཡོད་རེད་བསམ་འདུག་ཚིག་སྟབས་བདེ་བོ་གོ་བདེ་བོ་མི་ཆོས། དེ་ནས་diaspora། Diaspora ཟེར་བ་དེ་ཚིག་དེ་ད་བོད་སྐད་ནང་ལ་ངས་ཏག་ཏག་ཅིག་རག་མ་སོང་། ད་ཡིན་ན་དོན་དག་དེ་ག་རེ་ལབ་ན་ཁ་འཐོར་གནས་སྤོ་ཟེར་བའི་དོན་དག་འདྲ་བ། ད་ང་ཚོ་སོ་སོ་གི་རྒྱལ་ཁབ་དང་ཅིག་སོ་སོ་གི་ཕ་ཡུལ་ལ་འདུག་མ་གཏོགས་ཅིག་ད་དམག་དང་ཕྱི་འཇུག་པ་དང་ག་འདྲ་ཡིན་ན་ཁྱད་པར་མི་འདུག་དེ་ལ་སོ་སོ་གི་ཕ་ཡུལ་ལ་བསྡད་མ་གཏོགས་ཅིག་ས་ཆ་གཞན་ལ་བྲོས་ནས་གནས་སྤོ་བྱས་ནས་ཁ་འཐོར་སོང་གི་མི་རིགས་ཤིག་ལ་diaspora ལབ་པ། ད་དཔེར་ན་Tibetan diaspora ལབ་པ་ཡིན་ན་དོན་ལ་ག་རེ་གོ་དགོས་རེད། བོད་ནང་འཕོས་པའི་ཕྱི་ལོགས་ལ་ད་དཔེར་ན་རྒྱ་གར་རྒྱ་བོད་འབྲུག་གསུམ་དང་གཅིག་དེ་ནས་ག་རེ་ཟེར་དེ་ཕྱི་རྒྱལ་ཁག་ལ་ཡོད་འཇུག་བོད་པ་ཆ་ཚང་ལ་གོ་དགོས་རེད། ད་འདི་སོ་སོ་གི་ཕ་ཡུལ་ལ་བསྡད་མ་གཏོགས་ཀྱི་གནས་སྤོ་ཁ་འཐོར་སོང་འཇུག་གི་ཡོད་ར་དེ་ལ། དེ་ནས་brotherhood། Brother ཟེར་ན་གཅེན་པོ་དང་གཅིག་གཅུང་པོ་ལ་གོ་དགོས་རེད་བ། སོ་སོ་གི་སྤུན་མཆེད་བུ་ལ། ད་brotherhood ལབ་དུས་སྤུན་ཟླའི་གི་འདུ་ཤེས་ཟེར་ནོ་ཅིག་གོ་དགོས་རེད། ད་སྤུན་ཟླའི་གི་འདུ་ཤེས་དང་ལ་རྒྱ་ཅིག་ཡོད་རེད་བ་དེ་ལ། Perception། Perception ལ་དེ་ཡང་འདུ་ཤེས་ལ་གོ་དགོས་རེད། དེ་ནས་jeopardy། Jeopardy ཟེར་དུས་ཉེན་ཁ། Cultivate། Cultivate ཟེར་དུས་ཙམ་པ་ལ་ང་ཚོ་འདི་ཞིང་པ་གི་ཞིང་ལས་དང་འབྲེལ་བའི་གི་ཚིག་ཅིག་ཆགས་པ། ད་ས་བོན་འདེབས་པ། ཞིང་སྟོན་ཐོག་འདེབས་པ་དེ་འདྲ་ལ་cultivate གོ་དགོས་རེད། ད་དེ་མ་ཡིན་པ་དཔེར་ན་ཡང་སོ་སོ་གི་མི་རིགས་གཞོན་པ་དེ་ཚོ་ས་བོན་ལྟ་བུ་ལ་བརྩི་བྱས་ནས་སློབ་སྦྱོང་དང་དེ་འདྲ་ཡག་པོ་སྤྲད་ཡོད་ན་ཡང་མ་འོངས་པ་སོ་སོ་གི་རྒྱལ་ཁབ་ཡག་པོ་བྱེད་ཡ་ཡག་པོ་ཆགས་ཡ་གི་ས་བོན་འདེབས་དགོས་ཡོད་ལབ་ཡིན་ན་ཡང་ཚིག་དེ་ལ་དོན་དག་མི་འདྲ་བ་ག་ནས་ཡང་བེད་སྤྱོད་གཏོང་ཡ་ཡོད་ར་དེ་རེད། དེ་ནས་negotiate། Negotiate ལབ་ན་སྤྱིར་བཏང་ནམ་རྒྱུན་ད་གོ་བ་གཙོ་བོ་དེ་ད་གྲོས་མོལ་ལ་གོ་དགོས་ར། ད་རྒྱ་བོད་བར་ལ་ཅིག་ང་ཚོ་negotiation བྱེད་དགོས་ཡོད་ལབ་ན་གྲོས་མོལ་བྱེད་དགོས་ཡོད་ལབ་ན་ཤེས་དགོས་ར། ད་དེ་རིང་གི་འདི་ནང་ལ་ཐབས་ལམ་འཚོལ་བ་རེད། ད་དཀའ་ངལ་མང་པོ་ཅིག་འཕྲད་ཡོང་ན་དཀའ་ངལ་དེ་ལ་གདོང་ལེན་ག་འདྲ་བྱེད་དགོས་མིན་དེ་གི་ཐབས་ལམ་འཚོལ་བ་དོན་དག་དེ་ཏག་ཏག་གོ་དགོས་རེད། དེ་ནས་survive། Survive ཟེར་བའི་གི་དོན་དེ་ཐར་པ་དང་གྲོལ་བ་རེད། ད་འདི་ནང་ཆོས་ཀྱི་ང་ཚོ་འཇིག་རྟེན་གྱི་སྡུག་བསྔལ་ལས་ཐར་གྱི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་ཅིག་སྐད་ཆ་བཤད་ཡ་ཇོ་ནམ་རྒྱུན་ཐར་པ་ལབ་ཡ་དེ་ཚིག་དེ་མ་ཡིན་པ་ཅིག་དེ་ང་ཚོ་ཕྱིའི་གི་འཇུག་པ་དཔེར་ན་ས་ཡོམ་སོགས་འདྲ་བོ་དང་ཆུ་ལོག་དེ་འདྲའི་གི་རྐྱེན་ངན་དེ་འདྲ་ཡོང་དུས་ཙམ་པ་ལ་དེ་ནས་ཐར་གྱི་སོ་སོ་སྲོག་མགོ་འདྲ་བོ་ཐོན་པ་ཡིན་ན་དེ་ལ་survive ལབ་དགོས། སྲོག་མགོ་ཐོན་པ་འདྲ་བོ་ཅིག་ཐར་པ་ལབ་ཡ་དེ་ལ་གོ་ན་ཏག་ཏག་ཡོད་རེད། ང་ཚོ་ཕ་ཡུལ་ལ་མི་གཅིག་ཡོད་རེད། མི་དེའི་མིང་ལ་ཆུ་ཐར་ལབ་རེད། ཁོ་ཆུའི་ནང་ལ་ཟག་གི་ཡིན་ན་ད་ཐར་ཡོད་ས་རེད། དེ་ནས་བྱས་ཙང་ཁོ་ཆུ་ནས་ཐར་བའི་མི་ཡིན་པ་སོང་ཙང་ཆུ་ཐར་ལབ་ནས་མིང་བཏགས་ཤག་དེ་ནས་barrage། ད་དེ་ལ་ཚོང་ར་ལབ་འདུག་སྤྱིར་བཏང་ང་ཚོ་ཆུ་ལོག་དང་དེ་འདྲའི་ཤུགས་ཆེན་པོ་མ་ཡོང་གི་སྔོན་ལ་ཆུ་ལ་ཆུ་རགས་རྒྱག་གི་རེད་བ། དེ་ནང་བཞིན་འདི་ཚོང་ར་ལབ་ཡ་དེ་ང་ཚོ་དམག་རྒྱག་ཡོང་དུས་ཙམ་པ་ལ་དཔེར་ན་སོ་སོ་གི་ཕར་ཁའི་གི་ས་ཆ་དེ་སོ་སོ་གི་ཟ་དགོས་དགོས་ན་དམག་མི་རིམ་པ་བཞིན་འགྲོ་རྗེས་ཨ་ནི་ས་དེ་ཟ་དགོས་དགོས་རེད་བ། ད་དེ་དམག་མི་མདུན་མཆོང་བྱེད་མཁན་དེ་ཚོ་ལ་ཨ་ནི་དགྲ་བོ་གི་ཚུར་མེ་མདའ་མི་རྒྱག་པའི་ཆེད་དུ་རྒྱབ་ལ་ཡོད་མཁན་དམག་མི་དེ་ཚོ་གི་མེ་མདའ་ཡིན་ན་འདྲ་མེ་སྒྱོགས་ཡིན་ན་འདྲ་ལག་སྒྱོགས་ཡིན་ན་ཤུགས་ཆེན་པོ་བརྒྱབ་རྗེས་ཕར་ཁའི་གི་དམག་མི་དེ་རྦད་དེ་ཡར་ལངས་ས་མེད་རྒྱུ་བཟོ་རྗེས། དེའི་གི་སྐབས་སུ་མདུན་གྱི་དམག་མི་དེ་ཚོ་ས་ཟ་གི་འགྲོ་ཡ་གི་ཐབས་ལམ་ཅིག་འདུག་དེ་ལ་ཚོང་ར་ལབ། Barrage ལབ་ཡ་དེ་རེད། དེ་ནས་offshoot། Offshoot སྤྱིར་བཏང་shoot ལབ་ཙམ་པ་ལ་ང་ཚོ་མེ་མདའ་རྒྱག་པ་དང་དེ་འདྲས་ལ་གོ་དགོས་རེད་བ། ལག་རྩེད་སྤོ་ལོ་ཡིན་ན་ལག་རྩེད་སྤོ་ལོ་གཡུག་པ་དེ་འདྲས་ལ་གོ་དགོས་རེད་བ། དེ་མ་ཡིན་པ་shoot མིང་ཚིག་གི་སྐབས་སུ་ཡང་མྱུ་གུ་ལ་གོ་ཡ་དེ་འདྲ་ཡོད་རེད། ང་ཚོ་རྩྭ་གསར་པ་ཡར་སྐྱེ་ཡོང་དུས་ཙམ་པ་ལ་གསར་དུ་སྐྱེས་པའི་མྱུ་གུ་དེ་འདྲ་གོ་དགོས་རེད། དེ་ནས་offshoot ལབ་དུས་ཙམ་པ་ལ་ཡང་ཡལ་ག་ལ་དེ་འདྲ་གོ་ཡ། རྩ་ནས་སྐྱེ་ཡོང་རྒྱུ་གི་ཡལ་ག་ད་དེ་རིང་གི་འདི་ནང་ལ་ང་ཚོ་ཡན་ལག་སོགས་འགྲོ་དེ་གཙོ་བོ་གི་རྩ་བ་ལས་ཕར་ལོགས་སུ་དེ་ཚར་དེ་འཇུག་གི་ཡན་ལག་སོགས་འགྲོ་རྗེས་ལ་གོ་ན་འགྲིག་གི་རེད་བསམ་གི་འདུག་དེ་ནས་millennium། Millennium ཟེར་དུས་སྟོང་ལོ་རེད། ད་ལོ་གཅིག་ལ་millennium གཅིག་གོ་དགོས་རེད། དེ་ནས་ideal། Ideal ཟེར་བ་ན་ཕུགས་བསམ་དང་གཅིག་ཕུགས་འདུན་ཕུགས་རེ་ག་རེ་ཡིན་ན་དེ་འདྲས་ལ་གོ་ན་འགྲིག་གི་རེད། དེ་ནས་desire། Desire ཟེར་དུས་འདོད་ཆགས། མི་ཚང་མ་ལ་ད་འདོད་ཆགས་དང་ཞེ་སྡང་ལ་སོགས་པ་ཡོད་ར། དེ་གི་འདོད་ཆགས་དེ་ལ་གོ་དགོས་རེད། Desire། དེ་ནས་imbalance། Balance ཟེར་ན་ཁོད་སྙོམས་པ་དང་བཏང་སྙོམས་ཟེར་ན་དེ་འདྲས་ལ་གོ་དགོས་ར། ད་imbalance ཟེར་དུས་ཁོད་མ་སྙོམས་པ་ལ་གོ་དགོས་རེད། Sphere། Sphere ལབ་དུས་ཙམ་པ་སྤྱིར་བཏང་ཟླུམ་གཟུགས་ལ་གོ་བ་རེད། ད་ང་ཚོ་གཟུགས་ཟླུམ་པོ་ཡིན་པ་སྒོར་སྒོར་ལ། ད་དེ་རིང་འདིའི་ནང་ལ་ཁོར་ཡུག་ལ་གོ་ན་ཏག་ཏག་ཡོད་རེད་བསམ་འདུག་ད་ང་ཚོ་རྩོམ་འདི་མར་རིམ་པ་བྱས་ནས་ཀློག་པ་ཡིན་ན་ཧ་གོ་གི་རེད་བ། དེ་ནས་first and foremost། ད་འདི་ཚིག་རང་ཆགས་ཀྱི་མི་འདུག་དབྱིན་ཇི་གི་clause ནང་དེ་ན་ང་ཚོ་ཚིག་ཚོགས་བཟོ་ནོ་དེ་འདྲ་ཆགས་ཀྱི་འདུག་དོན་དག་དེ་ག་རེ། གཙོ་བོ་ནང་གི་གཙོ་བོ་ཟེར་བའི་དོན་དག་དེ་རེད། ད་དེ་ནས་ང་ཚོ་འདིའི་ནང་གི་ཚིག་30་དེ། དེ་རིང་རྩོམ་ཡིག་འདིའི་ནང་གི་ཚིག་གལ་ཆེ་བ་30་དེ་མར་འགྲེལ་བཤད་བརྒྱབ་ཚར་བའི་རྗེས་ལ། ཨ་ནི་དངོས་སུ་རྩོམ་ཡིག་དེ་ཀློག་པ་ཡིན་ན། འགྲེལ་བཤད་རྒྱག་སྟབས་བདེ་བ་དང་གཅིག་གོ་བ་ལེན་ཡ་ལ་སྟབས་བདེ་བ་ཡོང་གི་རེད་བསམ་འདུག་དེ་ནས་ང་ཚོ་རྩོམ་ཡིག་དངོས་སུ་ཀློག་ཡ་ཡིན་ད། དེ་ནས་ད་མིང་ཚིག་འགྲེལ་བཤད་རྒྱག་ཚར་བའི་རྗེས་ལ་ང་ཚོ་རྩོམ་དེ་ཆ་ཚང་ཅིག་བལྟས་པ་ཡིན་ན། གཅིག་གོ་བ་ལེན་ཡ་ལ་སྟབས་བདེ་བོ་བྱས་ནས་གོ་བ་ལེན་ཐུབ་རེད་བསམ་གྱི་འདུག་དེ་ནས་རྩོམ་དེའི་ཁ་བྱང་དེ། An exiled publisher creates a brotherhood across Tibetans. ད་exiled publisher ལབ་དུས་བཙན་བྱོལ་ན་ཡོད་པའི་པར་སྐྲུན་པ་ལབ་ཡ་དེ་རེད་བ། བཙན་བྱོལ་ལ་ཡོད་པའི་པར་སྐྲུན་པ་ཞིག་གིས་བོད་མི་གི་ཁྲོད་ལ་ལབ། བོད་མི་ཡོངས་སུ་རྫོགས་པ་ལ་འོ་ད་Tibetans། བོད་མི་ཡོངས་སུ་རྫོགས་པའི་གི་ཁྲོད་ལ་སྤུན་ཟླའི་གི་འདུ་ཤེས་ཤིག་བསྐྲུན་བཞག Brotherhood ལབ་དུས་ཙམ་པ་ལ་brother ལབ་དུས་གཅེན་པོ་དང་གཅུང་པོ་ལ་གོ་དགོས་རེད་ལབ་ཡིན་པ། Brotherhood ལབ་དུས་གཅེན་པོ་གཅེན་གཅུང་གི་འདུ་ཤེས་དང་སྤུན་ཟླ་གི་འདུ་ཤེས། ལར་རྒྱ་དེ་འདྲ་ཅིག་བསྐྲུན་བཞག་བསྐྲུན་གི་འདུག Creates. Bhuchung D. Sonam co-founded a press to nurture the writing of Tibetans, helping provide through literature a sense of home for a stateless population. བུ་ཆུང་ཌི་བསོད་ནམས་ཀྱིས་ནི་པར་སྐྲུན་ཁང་ཞིག་མི་གཞན་གཅིག་དང་མཉམ་དུ་བསྐྲུན་ནས་ཕྱག་བཏབ་རྗེས། ཨ་ནི་བོད་པའི་གི་རྩོམ་འབྲི་ཡ་ཡོད་ར། Writing། རྩོམ་འབྲི་ཡ་དེ་ཚོ་ལ་ཁོ་གིས་ནི་གཅེས་སྐྱོང་དང་གཅིག་ཨ་ནི་nurture བྱེད་ཀྱི་འདུག་ད་ཅིག་གསོ་སྐྱོང་བྱེད་པ་དེ་འདྲ་ཡོད་རེད་བ། རྩོམ་པ་པོ་ལོ་གཞོན་པ་དེ་ཚོ་ལ་གསོ་སྐྱོང་བྱེད་ཡ་རྩོམ་འབྲི་ཡ་ལ་དེ་འདྲ། Helping provide through literature a sense of home for a stateless nation. ད་རྒྱལ་ཁབ་མེད་པའི་གི་མི་རིགས་ཤིག་ལ། མི་མང་ཞིག་ལ། རྒྱལ་ཁབ་མེད་པའི་གི་མི་འབོར་འདྲ་བ་ད་ཅིག་བོད་པ་ཕྱི་ལོགས་ལ་ཡོད་པ་དེ་ཚོ་ལ་བ། ད་ནང་ལོགས་ཡོད་པ་དེ་ཚོ་ཡང་འདྲ་གི་མ་རེད་བ། ཕྱི་ལོགས་ལ་ཡོད་པའི་རྒྱལ་ཁབ་མེད་པའི་གི་བོད་པ་དེ་ཚོ་ལ་རྩོམ་རིག་ལ་བརྒྱུད་རྗེས་ཨ་ནི་སོ་སོ་གི་ཁྱིམ་དང་ནང་ཕ་ཡུལ་འདི་ཡིན་བསམ་པའི་གི་འདུ་ཤེས་བཟོ་འདྲ་ཅིག་བསྐྲུན་ཡག་གི་ཨ་ནི་འབད་བརྩོན་བྱེད་བཞིན་འདུག་ད་རྩོམ་དངོས་དེ་རེད་འདི་ནི་མ། In the winter of 1982, Bhuchung D. Sonam left his home in central Tibet. 1982་ལོ་དགུན་དུས་ལ། Winter ལབ་དུས་དགུན་དུས་རེད་བ། ཨ་ནི་བུ་ཆུང་ཌི་བསོད་ནམས་སོ་སོ་གི་ཁྱིམ་བོད་དབུས་ལ་ཡོད་པའི་ཁྱིམ་གཞིས་དེ་བསྐྱུར་ནས་ཕྱིན་པ་རེད། Left his home in central Tibet. For five days, he trekked with his father across the Himalayas to the Nepali border. ཉིན་ལྔ་གི་རིང་ལ་ཁོ་དང་ཁོ་གི་ཨ་ཕ་མཉམ་དུ་ཧི་མ་ལ་གི་རི་བོ་བརྒལ་གྱི་བལ་ཡུལ་གྱི་ས་མཚམས་ལ་སླེབས་པ་རེད། Only around 11 years old then, he knew little about what they were fleeing, China's decades-long colonization of his homeland and why. དེ་དུས་ཙམ་པ་ལ་ལབ་པ། Then ལབ་དུས། དེ་དུས་ཙམ་པ་ལ་ཁོ་ལོ་11་ཟིན་ལ་མི་ཟིན་གྱི་རེད། Only around 11 years old. 11་ཟིན་ལ་མི་ཟིན་གྱི་རེད། བྱས་ཙང་སོ་སོ་ག་འདྲ་བྱས་ནས་བྲོས་འགྲོ་གི་ཡོད་མེད་དང་ག་ནས་ལ་བྲོས་འགྲོ་གི་ཡོད་མེད་དེ་སོ་སོ་ཧ་གོ་གི་ཡོད་མ་རེད། Why and what. ད་flee ལབ་ཙམ་པ་བྲོས་པ་ར། ད་ང་ཚོ་རང་བྱུང་གི་འཇིགས་པ་དང་དམག་འཐབ་ནས་འདྲ་མི་འདྲ་བྲོས་ཡ་ཡོད་ར། ཡིན་ན་ད་བུ་ཆུང་ཁྲིད་སོང་ན་དེ་དུས་ལོ་ཆུང་ཆུང་ཡིན་པ་སོང་ཙང་། ག་རེ་བྱས་ནས་བྲོས་འགྲོ་གི་ཡོད་མེད་དང་སུ་གཅིག་གིས་ཁྲིད་ནས་བྲོས་འགྲོ་གི་ཡོད་མེད་ཧ་གོ་གི་མ་རེད། ད་བྲོས་འགྲོ་རྒྱུ་མཚན་དེ་ག་རེ་རེད་ཤག China's decades-long colonization of his homeland. ཨ་ནི་ཁོ་རང་གི་ཕ་ཡུལ་རྒྱ་ནག་གཞུང་གིས་ནི་མི་སེར་སྤེལ་ནས་བསྡད། ལོ་ཐོག་མང་པོ་ད་དེ་ལོ་རབས་ཁོ་ལོ་decades ལབ་དུས་ལོ་10་10་གོ་དགོས་ར། ཨ་ནི་ལོ་རབས་མང་པོ་ཅིག་ལ་ནི་མི་སེར་སྤེལ་ཡུལ། སོ་སོ་གི་ཕ་ཡུལ་དེ་མི་སེར་སྤེལ་ཡུལ་གྱི་ཅིག་ས་གནས་འདྲ་བོ་ལ་གྱུར་པ་སོང་ཙང་དེ་ནས་ལ་བྲོས་འགྲོ་དགོས་པ་རེད་ལ། ད་དེ་རྩོམ་པ་པོ་གི་ག་རེ་མཆན་བཟོ་འདྲ་ཅིག་ཆགས་པ། ད་དེ་དབྱིན་ཇི་གི་ནང་ལ་relative clause ལབ་ནས་འགྲོ་སྟངས་ཅིག་ཡོད་རེད། ད་དཀྱིལ་ལ་སོ་སོ་གི་བརྗོད་བྱ་གི་ཚིག་གྲུབ་དེ་གནས་ཚུལ་མང་བ་མཁོ་སྤྲོད་བྱེད་ཡག་གི་ཆེད་དུ་འདི་གི་sentence འདི་བེད་སྤྱོད་གཏོང་དགོས་རེད། He also didn't realize that he would never again see his homeland, his mother or his six siblings. ཁོ་ད་དུང་ག་རེ་ཧ་གོ་གི་མ་རེད་ཟེར། རི་ཨ་ལའི་ཛི་ལབ་དུས་ཧ་མ་གོ་བ་མ་རྟོགས་པ་རེད་བ། ད་དུང་ག་རེ་ཧ་གོ་གི་མ་རེད། སོ་སོ་གི་ཕ་ཡུལ་དེ་ནམ་ཡང་མཐོང་གི་མེད་པ། སོ་སོ་གི་ཨ་མ་དང་གཅིག་སོ་སོ་གི་སྤུན་མཆེད་དྲུག་དང་། ད་བྱས་ཙང་སོ་སོ་གི་སྤུན་མཆེད་དྲུག་དང་ཨ་མ་ཕ་ཡུལ་དེ་ནམ་ཡང་ད་བསྐྱར་དུ་མཐོང་གི་མེད་པ། མཇལ་རྒྱུ་མེད་པ་ཁོ་ད་དུང་དེ་དུས་ཧ་གོ་གི་མ་རེད། After arriving in Nepal, Sonam and his father made a pilgrimage to Buddhist sites in neighboring India, the home of the Dalai Lama and of many other Tibetans in exile. ད་བལ་ཡུལ་ལ་སླེབས་རྗེས། ཁོ་དང་ཁོ་ཨ་ཕ་མཉམ་དུ། ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ལ། ད་neighboring India ལབ་དུས་ཁྱིམ་མཚེས་རྒྱལ་ཁབ་རྒྱ་གར། རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་ནང་ལ་ཡོད་པའི་བོད་པ་མང་པོ་ཞིག་གི་ཁྱིམ་གཞིས་སུ་གྱུར་པའི་ཁྱིམ་མཚེས་རྒྱལ་ཁབ་རྒྱ་གར་ལ་ཨ་ནི་ཁོ་གཉིས་གནས་མཇལ་ལ་ཕྱིན་པ་རེད། Made pilgrimage. Pilgrimage ལབ་དུས་གནས་མཇལ་ལ་གོ། ད་made ལབ་དུས་གནས་མཇལ་ལ་ཕྱིན་པ། གནས་མཇལ་ག་བ་ལ་ཕྱིན་ཤག Buddhist sites. ཨ་ནི་ནང་པའི་གི་གནས་དེ་འདྲ་མང་པོ་ཅིག་ལ་གནས་མཇལ་ལ་ཕྱིན་པ་རེད། Without offering much explanation, the father then returned to Tibet, leaving Sonam under the care of a family friend. དེ་ནི་ད་འགྲེལ་བཤད། Explanation ལབ་དུས་འགྲེལ་བཤད་རེད་བ། འགྲེལ་བཤད་ཞེ་དྲག་ཅིག་མེད་པའི་སྒང་ནས། Without offering much explanation. འགྲེལ་བཤད་ཞེ་དྲག་ཅིག་མ་བརྒྱབ་ཀྱི་རྗེས་ལ་ཁོ་རང་ཕ་རྒན་དེ་ཨ་ནི་བོད་ལ་ལོག་ཤག Leaving Sonam under the care of a family friend. ཨ་ནི་བསོད་ནམས་དེ་ད་ཁོ་རང་ནང་མི་གི་གྲོགས་པོ་ཅིག་གི་ལྟ་སྐྱོང་གི་འོག་ལ་བཞག་ནས་ཨ་ནི་ཕ་རྒན་དང་འགྲེལ་བཤད་ཞེ་དྲག་མ་བརྒྱབ་ཅིག་བོད་ལ་ལོག་ཤག་ནང་ལ་ཕར་ལོག་འདུག Sonam never saw his father, who died when he was in the 11th grade. ཨ་ནི་བུ་ཆུང་དེ་བསོད་ནམས་ཀྱི་ཕ་རྒན་དེ་ཁོ་རང་འཛིན་གྲྭ་11ལ་སླེབས་དུས་ཙམ་པ་ལ་ཕ་རྒན་དེ་གྲོངས་ཤག་ཨ་ནི་བྱས་ཙང་ཁོ་རང་གི་ཕ་དེ་རྩ་བ་ཉིད་ནས་ཡང་བསྐྱར་མཐོང་མྱོང་མི་འདུག He last spoke to his mother 9 years ago. ཁོ་རང་གི་ཨ་མ་ལ་སྐད་ཆ་བཤད་ཡག་གི་དུས་ཚོད་མཐའ་མ་དེ་ལོ་9གི་སྔོན་ལ་རེད་ཤག During the short call, she promised. ད་ཁ་པར་བཏང་ནས་དུས་ཚོད་ཐུང་ཐུང་དེ་གི་རིང་ལ་ཨ་མ་དེ་གིས་དམ་བཅའ་ག་རེ་བཞག་ཤག We will meet one more time. ང་ཚོ་ཡང་བསྐྱར་ཐེངས་གཅིག་ཐུག་ཡོང་ལབ་ནས་དམ་བཅའ་བཞག་རེད་ཨ་མ་དེ་གིས། But by then, Sonam knew that the political situation in Tibet made that nearly impossible. ད་ཡིན་ན་ཡང་དེ་དུས་ཙམ་པ་ལ་བུ་ཆུང་ཁྲི་བསོད་ནམས་ཀྱིས་ག་རེ་ཧ་གོ་གི་ཡོད་རེད་ཟེར་ན། བོད་ནང་གི་ཆབ་སྲིད་ཀྱི་གནས་སྟངས་ལ་བརྟེན་ནས་ད་དེ་གི་དམ་བཅའ་དེ་ཧ་ལམ་མ་སོང་ན་མི་སྲིད་པ་ཅིག་རེད། Impossible ལབ་དེ་མི་སྲིད་པ་རེད་བ། ད་nearly impossible ལབ་དེ་ཧ་ལམ་མ་སོང་མི་སྲིད་པ། ད་གོ་སྐབས་ཏོག་ཙམ་ཅིག་མ་གཏོགས་ཡོད་མ་རེད། གོ་སྐབས་ཕྲ་མོ་ཅིག་མ་གཏོགས་ཡོད་མ་རེད་ཟེར། Left in a foreign country without kin, he said everything was new. ད་སོ་སོ་kin ལབ་དུས་ཙམ་པ་ཕ་མ་དང་སྤུན་མཆེད་དེ་འདྲས་ལ་གོ་གི་རེད། སྤུན་མཆེད་དེ་ཕ་མ་ཡིན་ན་འདྲ་སྤུན་མཆེད་ཡིན་ན་འདྲ་ག་རེ་ཡིན་ན་འདྲ་གོ་རེད། ཅི་ཡང་མེད་པའི་གི་ཕྱིའི་རྒྱལ་ཁབ་ཅིག་ལ་སོ་སོ་ཁེར་རྐྱང་བཞག་བཞག་དུས་ཙམ་པ་ལ། Left ལབ་དུས་བསྐྱུར་བཞག་པ་ལ་གོ་གི་རེད། ད་ཁོ་གི་ཨ་ཕ་དེ་ལོག་ཐུབ་ཅག་ལ་སོང་ནོ་འགྲེལ་བཤད་ཞེ་དྲག་མ་རྒྱག་ཅིག་ཕ་ཡུལ་ལ་ཕར་ལོག་སོང་། བྱས་ཙང་ད་སོ་སོ་ཕྱིའི་རྒྱལ་ཁབ་ཅིག་ལ་སྤུན་མཆེད་ཅི་ཡང་མེད་པ་ཅིག་གི་ནང་ལ་ལྷག་སོང་དུས་ཙམ་པ་ལ། ཆ་ཚང་དེ་གསར་པ་རྐྱང་རྐྱང་རེད་ཤག Everything was new. ཁོ་རང་བུ་ཆུང་དུས་ཙམ་ན་དེ་འདྲས་ལབ་འདུག་དཔེར་ན། Bananas, dal, the notorious Indian monsoon. ཨ་ནི་ང་ཚོ་ངང་ལག་དང་གཅིག་ཨ་ནི་dal དང་གཉིས། ཨ་ནི་རྒྱ་གར་གྱི་ཆར་དུས་ཡོད་རེད་བ། ད་notorious ལབ་དུས་ཙམ་པ་ལ་ང་ཚོ་ངན་གྲགས་རེད་ལབ་ཡིན་པ། ངན་པའི་སྒང་ནས་སྐད་གྲགས་འགྲོ་ཡ་དེ་འདྲ་ཡོད་རེད་བ། རྒྱ་གར་གྱི་གནམ་གཤིས། ང་ཚོ་འདི་ཆར་དུས་དེ་སུ་ཡིན་ན་དགའ་གི་མ་རེད། ད་ཆར་པ་ཞོད་དང་ཉི་མ་མི་བསྟན། བཞའ་ཚན་ཆེན་པོ་བྱེད། གོས་ལོག་དེ་ཚོ་ཚང་མ་དྲི་མ་པོ་དེ་འདྲ་བྱེད་ཙམ་པ་ལ་ད་མི་ཚང་མ་དགའ་གི་མ་རེད། དེ་ཚོ་ཚང་མ་ད་གསར་པ་རེད་ཤག་ཁོ་ལ་མཚོན་པ་ཡིན་ན། Writing and literature became a salve to help survive the loss of his home and his family. བྱས་ཙང་རྩོམ་འབྲི་ཡ་དང་གཅིག་རྩོམ་རིག་དེ་ཁོ་གི་ག་རེ་ཆགས་ཤག Salve. Salve ལབ་དུས་ཙམ་པ་ལ་རྨ་སྨན་ལ་གོ་བ་རེད། ང་ཚོ་རྨ་ཅིག་ལག་པ་དང་རྐང་པ་སོགས་ལ་གཟུགས་པོ་ལ་རྨ་ཅིག་ཆགས་པ་ཡིན་ན་རྨ་དེ་དྲག་ཡག་གི་ཆེད་དུ་ང་ཚོ་རྨ་སྨན་བྱུག་དགོས་པ་རེད། བྱས་ཙང་salve། བྱས་ཙང་རྩོམ་རིག་དང་གཅིག་ཨ་ནི་རྩོམ་འབྲི་ཡ་དེ་ཁོ་རང་གི་ནང་མི་བརླག་པ་དང་གཅིག་ཕ་ཡུལ་ཤོར་བ་དང་གཅིག་དེ་ཚོ་ཚང་མ་ལ་གཅིག་དེའི་གི་སྡུག་བསྔལ་གྱི་ཡོད་རེད་བ། ད་loss། དེ་ནས་ཡ་གཅིག་ཐར་ཡག་དང་གྲོལ་ཡག་གི་ཆེད་དུ་དེ་survive བྱེད་ཡག་ཆེད་དུ་ཨ་ནི་རྩོམ་འབྲི་ཡག་དེ་དང་རྩོམ་རིག་དེ་ཁོ་གི་དེའི་གི་རྨ་ཁ་གསོ་ཡག་གི་རྨ་སྨན་བཟོ་འདྲ་ཅིག་ཆགས་འདུག། The writing seals the pen, he said. ཁོ་ག་རེ་ལབ་ཤག་རྩོམ་འབྲི་ཡ་དེ་གི་སོ་སོ་གི་ན་ཟུག་ཅིག་ཡོད་ར། ད་སེམས་ནང་གི་ན་ཟུག་ཡིན་ན་འདྲ་ག་རེ་དེ་ན་ཟུག་དེ་ཚོ་རྦད་དེ་དམ་པོ་བྱས་ནས་སྦྱོར་བ་ཅིག་མཐོང་ཡ་མི་འགྱུར་བཟོ་བ་སྒྲིབ་པ་སྒྲིབ་མཁན་ཅིག་ཆགས་དགོས་པ་རེད་ཟེར། Seals ལབ་དུས་ཙམ་པ་ལ་ང་ཚོ་ནམ་རྒྱུན་སྦྱར་རྩི་དང་དེ་འདྲས་ཀྱི་ཕར་ཅིག་ཅ་ལག་གཉིས་ཁ་བསྡེབས་ཀྱི་སྦྱར་བ་ཡིན་ན་དེ་ནས་ནང་ལོགས་ཆུ་ཡིན་ན་འདྲ་ག་རེ་ཡིན་ན་མི་ཟག་ཆེད་དུ་ཚོགས་འགྲོ་གི་ར། དེ་ལྟ་བུ་ད་རྩོམ་འབྲི་ཡ་དེ་གི་ཨ་ནི་སོ་སོ་གི་ན་ཟུག་དེ་རྦད་དེ་བཀབ་འགྲོ་གི་འདུག་ཟེར། ད་ན་ཟུག་དེ་མི་མངོན་པ་ཆགས་འགྲོ་ཡ་སྦྱོར་བ་དེ་འདྲས་ཆགས་འདུག་ཟེར། It's a process of negotiating this really harsh and endless barrage of obstacles and challenges that exile throws at you. ད་རྩོམ་འབྲི་ཡ་དེ་ག་འདྲ་ཅིག་རེད་ཤག་ལབ་ན། བཙན་བྱོལ་ནང་ལ་ཡོད་པའི་དཀའ་ངལ་ཡོད་རེད་བ། ད་challenge དང་obstacle རྦད་དེ་མུ་མཐའ་མེད་པའི་གི་ད་དཀའ་ངལ་དང་ཅིག་དེ་འདྲའི་མང་པོ་ཅིག་བཙན་བྱོལ་ནང་ལ་དངོས་སུ་འཕྲད་འོང་དུས་ཙམ་པ་ལ་ད་ཧ་ལས་པའི་གི་གདུག་རྩུབ་ཆེ་བའི་དཀའ་ངལ་དེ་འདྲ་འཕྲད་དུས་ཙམ་པ་ལ་དེ་ཚོ་ཚང་མ་ལ་ཅིག་གདོང་ལེན་བྱེད་ཡ་ཅིག་ཡོད་རེད་བ། ད་negotiate ལབ་དུས་དེ་རིང་གདོང་ལེན་བྱེད་ཐབས་དེ་ལ་གོ་དགོས་རེད། ད་གདོང་ལེན་བྱེད་ཡ་གི་ད་གོ་རིམ་ཅིག process ལབ་དུས་ཙམ་པ་གོ་རིམ་ལ་གོ་དགོས་རེད། ཨ་ནི་རྩོམ་འབྲི་ཡ་དེ་བཙན་བྱོལ་ནང་གི་ད་དཀའ་ངལ་མང་པོ་ཅིག་གདོང་ལེན་བྱེད་ཡ་གི་ཨ་ནི་ཐབས་ལམ་འཚོལ་ཡ་གི་དེ་གོ་རིམ་བཟོ་འདྲ་ཅིག་ཆགས་སོང་ཟེར། ད་ཁོ་རང་ལ་མཚོན་པ་ཡིན་ན། He became a writer and editor, publishing nine books of poetry and anthology. དེ་ནས་ཁོ་ད་རྩོམ་འབྲི་དེ་འདྲ་མང་པོ་བྱས་ཚར་རྗེས་ལ་ག་རེ་ཆགས་ཤག་རྩོམ་པ་པོ་ཅིག་དང་རྩོམ་སྒྲིག་པ་ཅིག་ཆགས་ཤག Publishing nine books of poetry and anthology. ཨ་ནི་སྙན་ངག་དང་ཅིག་ཨ་ནི་རྩོམ་ཡིག་ཕྱོགས་བསྡུས་དང་anthology ལབ་དུས་རྩོམ་ཡིག་ཕྱོགས་བསྡུས་རེད་ལ་ཡིན་པ་དེ་འདྲའི་གི་དེབ་དགུ་ཐམ་པ་པར་སྐྲུན་བྱས་ཤག But arguably, his more important literary contribution has been as editor and publisher of Tibet Writes, a press and online platform for Tibetan writing. ད་ཡིན་ན་ཡང་ཁོ་རང་གིས་ང་ཚོ་འདི་རྩོམ་རིག་ལ་བཞག་པའི་བྱས་རྗེས་ཅིག་ཡོད་རེད་བ། ད་literary contribution བྱས་རྗེས་གཙོ་བོ་དེ་Tibet Writes ལབ་ཡ་གི་དྲ་ཐོག་གི་ད་ཅིག་བོད་པའི་གི་རྩོམ་པ་པོ་ཚོ་དྲ་ཐོག་གི་རྩོམ་འབྲི་ས་དང་ཅིག་པར་སྐྲུན་ཁང་Tibet Writes ད་བོད་སྨྱུག་དཔེ་སྐྲུན་ཁང་ལབ་དགོས་རེད། འདིའི་དཔེ་སྐྲུན་ཁང་འདི་གི་དཔེ་སྐྲུན་པ་དང་ཅིག་ཡོད་ར། ད་པར་སྐྲུན་བྱེད་མཁན་དེ་ཁོ་ར་ཁོ་རང་པར་སྐྲུན་པ་ཅིག་དེའི་གི་པར་སྐྲུན་ཁང་འདི་གི་རྩོམ་སྒྲིག་པ་ཡིན་པ་ཅིག་གི་ཆ་ནས་ཁོ་རང་གི་ད་རྩོམ་རིག་ལ་བྱས་རྗེས་གཙོ་བོ་དེ་དེའི་སྒང་ནས་བཞག་བཞག་ལ་དེ་ད་པར་སྐྲུན་བྱེད་ཡ་དང་ཅིག་དེ་ནས་དེབ་ཚོ་ཞུ་དག་བཏང་ཡ་དང་ཅིག་དེ་འདྲའི་སྒང་ནས་ཕལ་ཆེར་ད་ཁོ་རང་གི་རྩོམ་རིག་སྒང་ལ་གལ་ཆེ་ཤོས་ཀྱི་བྱས་རྗེས་དེ་ཕལ་ཆེར་དེ་ཡིན་ས་རེད་ལབ་པ་རེད། ད་arguably ལབ་དུས་ཙམ་པ་ལ་རྩོམ་པ་པོ་དེ་རིང་བུ་མོ་འདི་གི་ད་མོ་རང་གི་བསམ་ཚུལ་བཟོ་འདྲ་བྱེད་དགོས་པ་རེད། ད་ཕལ་ཆེར་དེ་ཡིན་སྲིད་ཀྱི་རེད་ལབ། Now in its 20th year, Tibet Writes and its publishing offshoot, Black Neck, have printed more than 50 books and become the engine of a small but growing Tibetan literary ecosystem. ད་འདི་གི་Tibet Writes ལབ་ཡ་འདི་པར་སྐྲུན་ཁང་འདི་བཙུགས་ཀྱི་ལོ་20ཐམ་པ་འགོར་གི་འདུག་ཨ། བྱས་ཙང་འདི་ད་ཡན་ལག་སུ་གྱུར་པའི་offshoot ལ་འདི་གི་ཡན་ལག་ཡན་ལག་Black Neck ཁོ་ཚོ་གི་བོད་སྨྱུག་དཔེ་སྐྲུན་ཁང་གི་ད་དེབ་པར་དུས་ཙམ་པ་ལ་འདི་གི་མཚན་དེ་བེད་སྤྱོད་བཏང་བ་རེད། ད་ཡིན་ན་བོད་སྨྱུག་དཔེ་སྐྲུན་ཁང་གི་ཡན་ལག་འདྲ་བོ་ཅིག་བཞག་པ་རེད། ད་འདི་གི་ད་བར་དུ་དེབ་ཕྱག་དེབ་50ལྷག་ཅིག་པར་སྐྲུན་བྱས་ཚར་ཤག print and became the engine of a small but growing Tibetan literary ecosystem. སྤྱིར་བཏང་ecosystem ལབ་དུས་ང་ཚོ་སྐྱེ་ཁམས་ཀྱི་མ་ལག་བཟོ་འདྲ་ཅིག་བྱ་དགོས་ར། ད་ད་ལྟ་འདི་ལ་literary ecosystem ལབ་དུས་ང་ཚོ་རྩོམ་འབྲི་ཐབས་དང་ཅིག་རྩོམ་ཡིག་འགྲན་བསྡུར་བྱེད་ཡ་དེ་ཚོ་ཚང་མ་ལ་གོ་ན་འགྲིག་གི་རེད་བསམ་འདུག་བྱས་ཙང་ད་བོད་པའི་གི་སྤྱི་ཚོགས་ནང་ལ་སྤྱིར་བཏང་རྩོམ་འབྲི་ཡ་དེ་ཚོ་ཆུང་ཆུང་རེད། དེ་ཡིན་ན་ད་ལྟ་ཡར་རྒྱས་འགྲོ་དང་འགྲོ་བཞིན་པའི་གི་ད་རྩོམ་འབྲི་ཡ་གི་བོད་པའི་གི་ཁོར་ཡུག་ཆུང་ཆུང་ཅིག་གི་ཨིན་ཇིན་བཟོ་འདྲ་ཅིག་ཆགས་ཤག་ད་ད་མོ་ཊ་དང་སྦག་སྦག་ཡིན་པ་ན་དེ་གི་འཕྲུལ་འཁོར་གི་མ་ལག་སྒུལ་བྱེད་ཀྱི་མ་ལག་ཅིག་ཡོད་རེད། དེ་ཆགས་ཤག་ད་ཅིག་རྒྱབ་ལ་བི་ཇ་འགྲོ་བཏང་མཁན་དེ། As the Chinese government continues to clamp down on Tibet and detain its writers and intellectuals, many Tibetans say Sonam's publishing house has provided a sense of home for a stateless population coping with exile, with literature becoming a proxy for the nation state. ད་བོད་ནང་ལ་རྒྱ་ནག་གཞུང་གིས་བཀག་སྡོམ་བྱེད་ཡ་དང་གཅིག་དེ་ནས་བོད་ནང་གི་རྩོམ་པ་པོ་དང་གཅིག་ཤེས་ཡོན་གྱི་མི་སྣ་དེ་ཚོ་བཀག་ཉར་དང་བཙོན་ཁང་ནང་བཅུག་ཡ་དེ་འདྲ་ཡོད་རེད་བ། དེ་འདྲ་མང་པོ་བྱས་པའི་སྐབས་དེ་ལ། མང་པོ་ད་བོད་པ་མང་པོ་ཞིག་གིས་ག་རེ་ལབ་འདུག་བུ་ཆུང་བཀྲིས་བསོད་ནམས་ཀྱིས་བཙུགས་པའི་པར་ཁང་དེ་publishing house པར་ཁང་འདི་གིས་ ཨ་ནི་བཙན་བྱོལ་ནང་ལ་ད་དཀའ་སྡུག་མང་པོ་མྱངས་བསྡད་མཁན་རྒྱལ་ཁབ་མེད་མཁན་གྱི་མི་མང་པོ་ཅིག་ལ་ཨ་ནི་སོ་སོ་གི་ཁྱིམ་དང་ནང་ཨ་ནི་གཞིས་འདི་ཡིན་བསམ་པའི་འདུ་ཤེས་སོགས་འདྲ་བོ་ཅིག་ཚོར་བ་འདྲ་བོ་ཅིག་བསྐྲུན་ཡོད་རེད་ལབ་འདུག Sense of home བསྐྲུན་ཡོད་རེད། With the literature becoming a proxy for the nation state. ད་nation state ལབ་དུས་ཙམ་པ་ལ་རྒྱལ་ཁབ་རང་ལ་གོ་ན་འགྲིག་གི་ཡོད་རེད་བསམ་འདུག་དེ་ལ་སྤྱིར་བཏང་nation state ལབ་དུས་ད་བོད་འདྲ་བོ་ཡིན་ན་nation state འདྲ་བོ་ཆགས་ཀྱི་འདུག Nation state ལབ་དུས་རྒྱལ་ཁབ་ཅིག་ཡིན་པ་ཅིག་དེའི་ནང་གི་མི་རིགས་དེ་ཚང་མ་རིགས་གཅིག་པ་སོགས་འདྲ་བོ་དང་ཅིག་སྐད་ཡིག་དང་ཅིག་ལྟ་བ་དང་ཅིག་སྲོལ་རྒྱུན་ཆ་ཚང་གཅིག་པ་ཡིན་རྒྱུ་དེ་ལ་nation state ལབ་འདུག་ད་བོད་པ་ཡིན་ན་ཕལ་ཆེར་དེ་འདྲ་བོ་ཆགས་ཀྱི་ཡོད་ར། དེ་མ་ཡིན་པ་ཡང་རྒྱལ་ཁབ་དཔེར་ན་ཨོ་སི་ཀྲི་ལི་ཡ་སོགས་འདྲ་བོ་ཡིན་ན་མི་རིགས་འདྲ་མི་འདྲ་རྐྱང་རྐྱང་རེད་དོ། དེ་བས་ས་ཆ་འཛམ་བུ་གླིང་ཆ་ཚང་དང་འདྲ་མི་འདྲ་སླེབས། ཨ་ནི་གདོད་མའི་མི་རིགས་ཉུང་ཉུང་ཆགས་ཙང་དང་ལ་འདིའི་གི་རྒྱལ་ཁབ་སོགས་འདྲ་ཐོག་ཕལ་ཆེར་nation state ལབ་ན་འགྲིག་གི་ཡོད་ས་མ་རེད། ད་ཡིན་ན་ངས་ཡང་ཅིག་འདིའི་གི་nation state ལབ་ཡ་འདི་གི་གོ་བ་ཏག་ཏག་ཅིག་ཡོད་རེད་བ། ད་ཚད་གཞི་འདྲ་བོ་ལེན་ས་དེ་ཡང་གོ་མ་སོང་། ད་ཡིན་ན་འདི་ལ་རྒྱལ་ཁབ་ལ་གོ་ན་འགྲིག་གི་ཡོད་རེད་བསམ་འདུག་བྱས་ཙང་literature becoming a proxy for the nation state. རྩོམ་རིག་དེ་ག་རེ་གི་ཚབ་ཆགས་ཤག་སོ་སོ་གི་རྒྱལ་ཁབ་ཀྱི་ཚབ་འདྲ་བོ་ཅིག་ད། ཕྱི་ལོགས་ལ་སོ་སོ་རྒྱལ་ཁབ་མེད་དུས་ཙམ་པ་ལ་རྩོམ་སོ་སོ་གི་བོད་ཡིག་གི་རྩོམ་ཡིན་ན་འདྲ། བོད་དང་འབྲེལ་བའི་དབྱིན་ཇིའི་གི་རྩོམ་ཚོ་ཀློག་བྱས་ད་སོ་སོ་གི་ནང་དང་ཁྱིམ་རྒྱལ་ཁབ་འདི་ཡིན་བསམ་པའི་གི་ཚོར་སྣང་སྤྲོད་ཡ་ཅིག་ར། ད་རྩོམ་གི་བརྒྱུད་ནས་དེ་ལ་གོ་དགོས་ར། རྒྱུ་མཚན་གཙོ་བོ་དེ་དོན་དག་འདྲ་བོ་དེ། It is not like I can live my life on Tibetan land, said Tenzin Dekyi, a writer and editor, but I can live in Tibetan literature. ད་ཏག་ཏག་འདི་གི་ད་ནང་གི་ཁོང་ལ་འགྲེལ་བཤད་བྱ་ཡ་གི་དོན་དག་དེ་འདི་ལ་སླེབས་སོང་། བསྟན་འཛིན་བདེ་སྐྱིད་ད་རྩོམ་པ་པོ་དང་རྩོམ་སྒྲིག་པ་མོ་གིས་ག་རེ་ལབ་ཤག་ང་རང་བོད་ཀྱི་ས་ཐོག་ལ་ང་རང་གི་མི་ཚེ་དེ་སྐྱེལ་ཡག་དང་མི་ཚེ་དེ་ཉམས་སུ་མྱོང་ཡག་གི་གོ་སྐབས་དེ་ད་ཡོད་མ་རེད། ད་ལྟ་live ལབ་དུས་ཙམ་པ་ལ་མི་ཚེ་སྐྱེལ་བ་ལ་གོ་ན་འདྲ་བ་རེད། འཚོ་བ་ལོངས་སུ་སྤྱོད་པ་མྱོང་བ་ལ་གོ་ན་འགྲིག་གི་རེད། ད་བོད་ཀྱི་ས་ཐོག་ལ་ས་གནས་ས་ཐོག་ལ་ང་རང་གི་མི་ཚེ་འདི་ཉམས་སུ་མྱོང་ཡག་གི་གོ་སྐབས་དེ་ཡོད་མ་རེད་དེ། But I can live in Tibetan literature. ཡིན་ན་སོ་སོ་གི་མི་ཚེ་འདི་སོ་སོ་གི་བོད་ཀྱི་རྩོམ་རིག་གི་ཁྲོད་དུ་ཨ་ནི་ངས་མྱོང་ཐུབ་ཀྱི་འདུག་ལབ་ཡག་གི་དོན་དག་དེ་རེད། ད་བྱས་ཙང་བོད་ནང་ལ་སོ་སོ་གི་ས་ཐོག་ལ་ས་གནས་ས་ཐོག་ལ་བསྡད་ཀྱི་འཚོ་བ་སྐྱེལ་ཡག་གི་གོ་སྐབས་མེད་པ་ཡིན་ན་ལས་སོ་སོ་དེ་ལ་ཡོད་བསམ་པའི་གི་ཚོར་སྣང་དེ་རྩོམ་ཀློག་ཡག་དང་དེབ་ཀློག་ཡག་དང་བོད་ནང་གི་རྩོམ་པ་པོ་ཚོ་གི་རྩོམ་བསྒྱུར་ཡག་དང་ཀློག་ཡག་ལ་སོགས་པ་ལ་བྱས་ཀྱི་ཨ་ནི་ཧ་ལམ་མ་སོང་སོ་སོ་བོད་ལ་སླེབས་བསྡད་པའི་གི་ཚོར་སྣང་འདྲ་བོ་ཅིག་བསྐྲུན་ཐུབ་ཀྱི་འདུག་ལབ་ཡག་དེ་རེད། ད་བྱས་ཙང་དེ་ལ་with literature becoming a proxy for nation state. རྒྱལ་ཁབ་ཀྱི་ཚབ། ངོ་ཚབ་དང་སྐུ་ཚབ་སོགས་འདྲ་བོ་དེ་རྩོམ་རིག་དེ་ཆགས་ཡོད་རེད་ལབ་ཡག་དེ། The idea for Tibet Writes began in 2023. ད་བོད་སྨྱུག་དཔེ་སྐྲུན་ཁང་Tibet Writes ལབ་ཡག་གི་བསམ་བློ་ཅིག་ཡོད་ར། ད་idea དེ་བསམ་བློ་དེ་འདི་འདྲ་ཅིག་འཛུགས་དགོས་བསམ་པའི་བསམ་བློ་དེ་རེད། ད་དེ་2003ལོ་ལ་འགོ་བཙུགས་བཞག After working for a publication in Delhi, Sonam moved back to Dharamsala in India and connected with Tenzin Tsondru, a writer and activist. ཁོ་རང་བུ་ཆུང་བཀྲས་བསོད་ནམས་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ནི་པར་སྐྲུན་ཁང་ཞིག་ལ་ལས་ཀ་བྱས་པའི་རྗེས་ལ་རྒྱ་གར་རྡ་རམ་ས་ལ་ཡར་སྤོས་བཞག་སྤོས་རྗེས་རྩོམ་པ་པོ་དང་ལས་འགུལ་བ་བསྟན་འཛིན་བརྩོན་འགྲུས་མཉམ་དུ་ཐུག་འཕྲད་བྱུང་བཞག་ད་connected ལབ་དུས་ཙམ་པ་ལ་ཐུག་པ་རང་དང་དེ་གཏིང་ཟབ་པ་འདྲ་བོ་ཡོད་རེད། ཅིག་བསམ་བློ་ཡིན་ན་འདྲ། ལྟ་བ་ཡིན་ན་ལངས་ཕྱོགས་ཡིན་ན་ལམ་སང་ཁོ་རང་ཨོ་མི་འདི་མཉམ་དུ་ངས་ལས་ཀ་བྱས་ན་ཏག་ཏག་ཡོང་ས་རེད་བསམ་བསམ་གི་ད་བསམ་བློ་ཅིག་སླེབས་ཡོད་རྒྱུ་རེད་བ། བྱས་ཙང་དེ་ལྟ་བུ་ལ་connected ལབ་ཙམ་པ་ལ་དཔེ་ད་འབྲེལ་མཐུད་ཤུགས་ཆེན་པོ་ཡོད་པའི་གི་ཚོར་བ་འདྲ་བོ་ཅིག་རེད། Like Sonam, Tsondru was concerned by the limited avenues for Tibetan writers, and in particular with the dearth of secular Tibetan literature available in English. ད་བརྩོན་འགྲུས་ལྟ་བུ་བརྩོན་འགྲུས་ནང་བཞིན་ལ་གོ། Like Sonam, བསོད་ནམས་ནང་བཞིན། བུ་ཆུང་བཀྲས་བསོད་ནམས་ནང་བཞིན་བསྟན་འཛིན་བརྩོན་འགྲུས་ཡང་བོད་པའི་གི་རྩོམ་པ་པོ་དེ་ཚོ་ལ་ཨ་ནི་རྩོམ་འབྲི་ཡག་དང་ཅིག་རྩོམ་སྤེལ་ཡག་གི་ལམ་དང་ཅིག་སྡིངས་ཆ་ལ་སོགས་པ། Avenue ལ་དེ་ལམ་ཁོ་ན་འགྲོ་བ་ར། དེ་འདྲའི་ཧ་ཅང་ཉུང་ཉུང་ཡིན་པ་ད་གོ་སྐབས་ཞེ་དྲག་མེད་པ་དེ་ལ་ཨ་ནི་ཁོ་གི་concern དེ་སེམས་ཁྲལ་བྱེད་ཀྱི་འདུག་ལྷག་པར་དུ་in particular with the dearth of secular Tibetan literature in English. ད་དབྱིན་ཇིའི་ནང་ལ་ཡོད་པའི་བོད་པའི་གི་རྩོམ་གྱི་ཡོད་རེད་བ། རྩོམ་བྲིས་བཞག་རྒྱུ། མི་ཆོས་དང་འབྲེལ་བའི་རྩོམ་རེད། ད་ཆོས་ལུགས་དང་འབྲེལ་བའི་གི་དབྱིན་ཇིའི་ནང་ལ་ད་དཔེ་མང་པོ་ཡོད་རེད། དཔེ་ཆ་བཞག་ན་རྒྱལ་བ་རིན་པོ་ཆེ་གི་དེབ་ད་དེང་སང་བོད་ཡིག་ནས་བསྒྱུར་གྱི་ཡོད་རེད་མ་གཏོགས། དབྱིན་ཇིའི་ནང་ལ་ད་ཆོས་དང་འབྲེལ་བའི་གི་དེབ་ཕལ་ཆེར་100ལྷག་ཙམ་ཡོད་ས་རེད། ད་དེ་ལྟ་བུ་ཧ་ལས་པའི་མང་པོ་ཡོད་པ་སོང་ཙང་secular Tibetan literature མི་ཆོས་དང་འབྲེལ་བའི་བོད་པའི་གི་རྩོམ་རིག་ཧ་ཅང་གི་ཉུང་ཉུང་ཡིན་པ། Dearth ལབ་དུས་ཙམ་པ་ལ་lack ལབ་ཡ་ང་ཚོ་དེ་དང་scarcity དེ་འདྲ་ལ་གོ་དགོས། ད་ཉུང་ཉུང་ཡིན་པ། At the time, Sonam was editing what he believes was the first English language anthology of Tibetan poetry, Muses in Exile. ད་དེ་དུས་ཙམ་པ་ལ་ད་ཁོ་གཉིས་ཐུག་འཕྲད་བྱུང་དུས་ཙམ་པ་ལ། བུ་ཆུང་ཁྲི་འཛིན་ནང་གི་ག་འདྲ་དེབ་ཅིག་ཁོ་གི་ཞུ་དག་དང་བཅས་རྩོམ་སྒྲིག་བྱས་བཞིན་འདུག Editing། ད་རྩོམ་སྒྲིག་བྱས་ཀྱི་དེབ་དེ་ག་རེ་རེད་ཤག་མིང་ལ་Muses in Exile། དེ་དེབ་དེ་བོད་པའི་གི་སྙན་ངག་གི་ཕྱོགས་བསྡུས་ཀྱི་དེབ་ཅིག་རེད་ཤག་ད་ཆ་ཚང་དབྱིན་ཇིའི་ནང་ལ་བསྒྱུར་བཞག་པ་དང་བྲིས་བཞག་པ་དེ་འདྲ་མང་པོ་ཡོད་ས་རེད། དེ་གི་དེབ་དེ་བུ་ཆུང་ཁྲི་འཛིན་ནང་ཁོ་རང་གི་བསམ་མནོ་ལ་ཨ་ནི་དབྱིན་ཇིའི་ནང་ལ་བྲིས་པའི་གི་བོད་པའི་གི་སྙན་ངག་ཕྱོགས་བསྡུས་ཀྱི་དེབ་དང་པོ་དེ་ཡིན་བསམ་གྱི་འདུག་ཁོ་རང་གི་དེ་ཡིན་པ་ལ་ཡིད་ཆེས་བྱེད་ཀྱི་འདུག་ལབ་པ་རེད། Believes. But that was only one anthology. ཡིན་ན་དེ་དེབ་དེ་ད་རྩོམ་ཡིག་ཕྱོགས་བསྡུས་ཀྱི་དེབ་གཅིག་ཁོ་ན་རེད། He wanted to do more to cultivate a Tibetan literary tradition. ཁོ་ད་དུང་བོད་པའི་རྩོམ་རིག་སྲོལ་རྒྱུན་འདྲ་བ་ཅིག་སྲོལ་རྒྱུན་གསར་པ་འདྲ་བ་ལ་གོ་ར་ད་ཅིག་གསར་པ་རང་མ་རེད། Literary tradition། ད་བཙན་བྱོལ་ནང་ལ་དེ་འདྲའི་གི་ཅིག་མི་ཆོས་དང་འབྲེལ་བའི་གི་རྩོམ་ཞེ་དྲག་མེད་དུས་ཙམ་པ་ལ་དེ་ལྟ་བུའི་རྩོམ་འབྲི་ཡག་གི་སྲོལ་རྒྱུན་ཅིག་ཨ་ནི་སྲོལ་རྒྱུན་གྱི་ས་བོན་ཅིག Cultivate ས་བོན་ཅིག་འདེབས་ཡག་གི་ཨ་ནི་འདུན་པ་ཤུགས་ཆེན་པོ་ཅིག་འདུག For over a millennium, Tibetan literature centered on the Buddhist quest for enlightenment, which Deji argues is diametrically opposed to fiction. ད་ལོ་1000་ལྷག་གི་རིང་ལ། Over ལབ་དུས་ཙམ་པ་དེ་གི་ལྷག་པ་རེད་དོ། Millennium ལབ་དུས་ལོ་1000་ཆགས་སོང་། དེ་གི་ལྷག་པའི་རིང་ལོ་1000་ལྷག་ཙམ་ལ། ད་ལོ་1000་དང་2000། 1200 300་དེ་འདྲའི་གོ་ན་འགྲིག་གི་རེད་བ། དེ་འདྲ་ཅིག་གི་རིང་ལ། བོད་ཀྱི་རྩོམ་རིག་དེ་ག་བ་ལ་གཞི་བཞག་ཞོར་གཙོ་བོ་དམིགས་ས་འགྲོ་དེ་centered on Tibetan quest, Buddhist quest for enlightenment. ནང་པ་སངས་རྒྱས་པའི་གི་ཆོས་པ་དེ་ཚོ་གི་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དམིགས་ཏེ་ཡོད་རེད་བ། ད་ཆ་ཚང་གི་quest དེའི་གི་དམིགས་ཡ་དེ་ལ་རང་འདིར་གྱི་ཨ་ནི་བོད་པའི་གི་རྩོམ་དེ་ཚོ་ཚང་མ་དེ་ལ་རང་གཙོ་བོ་ཅིག་དམིགས་ཏེ་ཡོད་རེད། Which Deji argues. ད་དེ་བདེ་སྐྱིད་ཀྱི་བསམ་མནོ་གི་ནང་ལ་བདེ་སྐྱིད་ཀྱི་རྩོད་པ་ག་རེ་རྒྱག་འདུག་བོད་པའི་གི་ནང་ཆོས་དང་འབྲེལ་བ་ད་ལྷག་པར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཐབས་དང་འབྲེལ་བའི་གི་རྩོམ་བྲིས་བཞིན་གྱི་དེ་ཚོ་ཆ་ཚང་ཨ་ནི་རྟོག་སྒྲུང་ཕིག་ཤན་དང་རྦད་དེ་ཁོ་རང་འགལ་དུ་ཡོད་རེད། Diametrically ལབ་དུས་ཙམ་པ་རྦད་དེ་ལ་ཡ་དེ་ལ་ཁོ་ན་འགྲོ། Oppose ལབ་དུས་འགལ་བའི་རྦད་དེ་འགལ་དུ་ཡོད་རེད། In an introduction to a story anthology she edited, Old Demons, New Deities, Deji writes, "The Buddhist ideal has always been the elimination of desire, and fiction, of course, begins with desire." ད་མོ་རང་གིས་རྩོམ་སྒྲིག་བྱས་པའི་གི་དེབ་Old Demons and New Deities དེ་གི་རྩོམ་ཡིག་ཕྱོགས་བསྡུས་རེད་དམ་འབོར་རྩོམ་ད་story anthology རྩོམ་ཡིག་ཕྱོགས་བསྡུས་དེའི་ནང་ལ་མོ་གི་དེ་གི་གླེང་བརྗོད་ཀྱི་ཡོད་རེད་བ། Introduction ངོ་སྤྲོད་གླེང་བརྗོད་དེའི་ནང་ལ་ག་རེ་བྲིས་ཤག་ནང་པ་སངས་རྒྱས་པའི་གི་ཕུགས་བསམ། The Buddhist ideal ཕུགས་བསམ་ཅིག་ཡོད་རེད་བ། ད་ཕུགས་འདུན་ན་ཕུགས་བསམ་དེ་ག་རེ་རེད། ག་དུས་ཡིན་ན་has always been the elimination of desire. འདོད་ཆགས་སྤང་ཡག་ཅིག་ཡོད་རེད་བ། འདོད་ཆགས་རྦད་དེ་མེད་པ་བཟོ་ཡ་རྩ་མེད་བཟོ་ཡ་དེ་ཆགས་ཡོད་རེད་ད། ནང་པ་སངས་རྒྱས་པའི་གི་ཕུགས་བསམ་དེ། And fiction, of course, begins with the desire. ཡིན་ན་ཡང་རྟོག་སྒྲུང་དེ་ག་དུས་ན་ད་འདོད་ཆགས་དང་། འདོད་ཆགས་ནས་འགོ་བཙུགས་པའི་འབྲི་དགོས་རྟོག་སྒྲུང་། ད་ང་ཚོ་རྟོག་སྒྲུང་མི་ཆོས་དང་འབྲེལ་བའི་གི་རྟོག་སྒྲུང་དེ་འདྲ་བྲིས་ཡོང་ན་མི་ཚང་མ་ལ་ད་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲ་ཡོད་རེད་བ། དགའ་སྐྱོ་ཆགས་སྡང་བཟོ་ནས་ད་འགོ་བཙུགས་ཀྱི་འབྲི་དགོས་རེད། ད་སངས་རྒྱས་ཆོས་ལུགས་ནང་ལ་དགའ་སྐྱོ་ཆགས་སྡང་གི་ཅིག་སེམས་དང་དེ་ཚོ་ཆ་ཚང་མེད་པ་བཟོ་ཡ་དེ་ཆགས་དགོས་ར། While writers in Tibet worked around the constraints of censorship, Tibetan-run publications in India largely focused on Buddhism, history, and politics. ད་བོད་ནང་གི་རྩོམ་པ་པོ་དེ་ཚོ་སེན་སོར་ཤིབ། ད་སེན་སོར་ཤིབ་ལབ་དུས་ཞིབ་བཤེར་བ་དང་ང་ཚོ་ཅིག་དེའི་ནང་ལ་ཆབ་སྲིད་དང་ཅིག་དེ་འདྲ་ནས་འབྲེལ་བ་མེད་རྒྱུ་ཡིན་ན་གཞི་ནས་རྒྱ་མི་གི་པར་སྐྲུན་བྱེད་ཀྱི་ཡ་དང་སྐད་ཆ་བཤད་ཀྱི་ཡ་དེར་བྱེད་དགོས་ར། བྱས་ཙང་ད་ཞིབ་བཤེར་གྱི་བཀག་རྒྱ་གི་ད་ཅིག་དེ་ཚོ་ནས་ཅིག་མི་འགལ་བ་བྱས་ནས་ཨ་ནི་བོད་ནང་གི་རྩོམ་པ་པོ་ཚོ་རྩོམ་འབྲི་དུས་ཙམ་པ་དེ་འདྲ་བྱས་ནས་འབྲི་དགོས་པ་རེད། Walked around ལབ་ཙམ་པ་ལ་རྩོམ་འབྲི་བ་ལ་གོ་ད་ད་འདི། ད་འདི་walked around the constraint དེ་བྱས། དེ་ནས་ད་ཡིན་ན་ཡང་བཙན་བྱོལ་ནང་ད་བཙན་བྱོལ་མ་རེད། རྒྱ་གར་ནང་ལ་ཡོད་པའི་བོད་པ་དེ་ཚོ་གི་གཉེར་བའི་གི་པབ་ལི་ཀེ་ཤན་ཡོད་རེད་བ། ད་ རྩོམ་སྒྲིག་ཁང་དེ་འདྲ་པར་སྐྲུན་ཁང་དེ་ཚོ། Largely focused on Buddhism, history and politics. གཙོ་བོ་དེ་largely ལབ་དུས་ཙམ་པ་ད་ལྟ་གཙོ་བོ་ལ་གོ། གཙོ་བོ་དེ་དམིགས་ས་དེ་ག་རེ་རེད་ཤག་སངས་རྒྱས་ཆོས་ལུགས་དང་གཅིག་ལོ་རྒྱུས་དང་གཉིས། ཨ་ནི་ཆབ་སྲིད་སྒང་ལ་རེད་ཤག In the West, Sonam felt that Tibetan writers wrestled against narratives with a spiritual focus that flattened the experience of Tibetans. ད་ནུབ་ཕྱོགས་ལ་བསོད་ནམས་ཀྱི་ཚོར་སྣང་ལ་བོད་པ་མང་ཆེ་ཚོ་གིས་ནི་དཀའ་ངལ་ག་རེ་འཕྲད་ཤག་ལབ་ན། wrestled ལབ་དུས་དཀའ་ངལ་འཕྲད་པ་ལ་གོ་ན་འགྲིག་གི་རེད། ད་སྤྱིར་བཏང་wrestle ལབ་དུས་ཙམ་པ་ང་ཚོ་ཤུགས་སུ་ཆེ་མེད། དཔེར་ན་arm wrestling ཡིན་ན་ང་ཚོ་དཔུང་པ་འགུལ་རིགས་བྱས་དེ་འདྲ་ཡོད། དཔུང་པའི་གི་ཤུགས་སུ་ཆེ་ད་ཡ་དང་ཨ་ནི་གཟུགས་པོ་གི་ཤུགས་སུ་ཆེ་ད་ཡ་དེ་འདྲའི་ལ་གོ་བར། ད་ཡིན་ན་ད་ལྟ་wrestle ལབ་དུས་ཙམ་པ་དཀའ་ངལ་འཕྲད་པ་དེར་ད། ནུབ་ཕྱོགས་ལ་བསོད་ནམས་ཀྱི་ཚོར་སྣང་ལ་བོད་པའི་གི་རྩོམ་པ་པོ་དེ་ཚོ་ལ་ག་རེ་དཀའ་ངལ་འཕྲད་ཤག་ཨ་ནི་དཀའ་ངལ་གདོང་ལེན་འདྲ་བོ་བྱེད་དགོས་དཀའ་ངལ་ག་རེ་འཕྲད་ཤག་ལབ་ན། བོད་པ་དེ་ཚོ་གི་མྱོང་ཚོར་དེ་ཆ་ཚང་ཅིག་ཆོས་ལུགས་སྒང་ནས་བཤད་བསྡད་ཡ་ཅིག་ཡོད་ར། Narratives with a spiritual focus. ཆོས་ལ་རང་དམིགས་ཀྱི་བོད་པའི་གི་ཅིག་ལོ་རྒྱུས་ལ་སོགས་པ་དང་བོད་པའི་གི་མྱོང་ཚོར་རྐྱང་རྐྱང་བཤད་བསྡད་ཡ་གི་སྒྲུང་འདྲ་བོ་བཤད་བསྡད་ཡ་དེ་ཡིས་ཨ་ནི་བོད་པ་མི་རེ་ངོ་རེ་གི་ད་དཀའ་སྡུག་མྱངས་རྒྱུ་དངོས་སུ་མྱངས་བཞག་པ་དང་། དེ་ལ་དེ་གི་མྱོང་བ་ད་རྦད་དེ་དངོས་མེད་བཟོ་གི་འདུག་ད། flattened རྦད་དེ་ལེབ་ལེབ་རང་བཟོ་གི། ད་དེ་གི་བོད་པའི་གི་མི་རེ་ངོ་རེ་གི་མྱོང་ཚོར་དེ་རྦད་དེ་མངོན་ཆུང་བཟོ་གི། དེ་མ་བཤད་ཡ་དེ་མ་ཅིག་གསལ་པོ་བཟོ་ནས་བཤད་ཡ་གི་ཅིག་གོ་སྐབས་མེད་པ་བཟོ་འགྲོ། ད་སྡིངས་ཆ་མེད་པ་བཟོ་འགྲོ། དེ་འདྲས་ཅིག་བྱས་ནས་ནི་རྦད་དེ་ནུབ་ཕྱོགས་ལ་བོད་པའི་གི་རྩོམ་པ་མང་པོ་ཅིག་ལ་དེ་འདྲས་ཀྱི་དཀའ་ངལ་འཕྲད་ཤག And he believed that a Tibetan editor could best help shape the voice and sensibility of Tibetan writers. དེ་ནི་ཁོ་རང་གིས་ད་ཅིག་ངེས་ཤེས་བཟོ་འདྲ་ཡིད་ཆེས་ག་འདྲ་ཅིག་རྙེད་ཤག་བོད་པའི་གི་རྩོམ་སྒྲིག་པ་དང་ཞུ་དག་པ་ཅིག་གིས་ཨ་ནི་བོད་པའི་གི་རྩོམ་པ་པོ་དང་ཁོ་ཚོ་གི་སེམས་ཀྱི་ཚོར་བ་དང་འདུ་ཤེས། ཨ་ནི་ཁོ་ཚོ་གི་མངོན་འདོད་ཀྱི་འབོད་སྒྲ་དེ་ག་འདྲ་ཅིག་ཡོད་མེད་བོད་པའི་གི་ཨ་ནི་རྩོམ་སྒྲིག་པ་ཅིག་གིས་ད་དངོས་གནས་ཅིག་ག་འདྲ་ཡིན་མིན་དེ་ཕྱི་ལ་མར་སྟོན་ཡ་ཡིན་ན་best shape འགྱུར་བ་གཏོང་ཡ་དང་དེ་ག་འདྲ་ཡིན་ན་ཁོ་བྱེད་ཐུབ་ཀྱི་རེད་བསམ་པའི་ངེས་ཤེས་དེ་རྙེད་ཤག་དེ་མ་གཏོགས་ནུབ་ཕྱོགས་ལ་ཡོད་བསྡད་མཁན་གྱི་ད་ཅིག་དབྱིན་ཇི་ཡིན་ན་འདྲ་ཁོ་ཚོ་གི་རྩོམ་བྲིས་དུས་ཙམ་པ་ལ་རྦད་དེ་ཆོས་རྐྱང་རྐྱང་བཤད་ཀྱི་བོད་པའི་གི་དངོས་གནས་ཀྱི་མྱོང་བ་དེ་ཚོ་ཁྱོན་ནས་བཤད་རོགས་བྱེད་ཀྱི་མི་འདུག་ལབ་ཡ་གི་རྒྱུ་མཚན་དེ་རེད། With the exception of a short-lived literary magazine founded by a Tibetan student at Delhi University in the late 1970s, there were few avenues for Tibetan writers to express the lived experiences of ordinary Tibet people, and least of all, the experiences of Tibetans in exile. ད་1970ནང་ལ་ལྡི་ལི་མཐོ་སློབ་ལ་ཡོད་པའི་བོད་པའི་གི་སློབ་མ་ཁ་ཤས་ཅིག་དུས་དེབ་ཅིག་རྩོམ་སྒྲིག་དང་དེ་འདྲའི་པར་སྐྲུན་བྱེད་ཡ་འགོ་བཙུགས་ཡོད་ས་རེད། ད་དེ་ཡིན་ན་ཞེ་དྲག་རྒྱུན་འཁྱོངས་མི་འདུག Short-lived ལབ་དུས་མི་ཚེ་ཞེ་དྲག་འཁྱོལ་ཡོད་མ་རེད་ལ། ད་རྒྱུན་ཞེ་དྲག་འཁྱོལ་ཡོད་མ་རེད་ལ། དེའི་དེབ་དེ་མ་གཏོགས། There were few avenues for Tibetan writers to express the lived experience of ordinary people. དེའི་གི་དེབ་དེ་མ་གཏོགས། ཨ་ནི་བོད་པ་ལ་བོད་པའི་གི་རྩོམ་པ་པོ་ཚོ་ལ་བོད་པ་མི་ཕལ་བ། Ordinary Tibetan མི་ཕལ་བ་དེ་ཚོ་གི་ད་དངོས་སུ་མྱོང་བཞག་འཇོག་གི་ཚོར་བ་དེ་འདྲ་ཡོད་རེད་པ། དཔེར་ན་lived experience སོ་སོ་ཕ་ཡུལ་ལ་འདུག་ས་མ་རག་བྱས། ལ་རྒྱབ་ཆུ་བརྒལ་ནས་ནི་ལུང་པ་གཞན་པ་གསར་པ་ཅིག་རྒྱལ་ཁབ་གཞན་པ་ཅིག་ལ་སླེབས་ཀྱི་དཀའ་སྡུག་མང་པོ་མྱོང་ཡོད་རེད་པ། གནམ་གཤིས་དང་ཅིག་ཕྱིའི་གི་ཚ་བ་དང་ཅིག་ལྟོ་གོས་འདྲ་མི་འདྲ་ག་ན་ཅིག་དཀའ་ལས་མང་པོ་མྱོང་ཡོད་རེད། བོད་པ་མི་རེ་ངོ་རེ། ལྷག་པར་དུ་བོད་པ་མི་ཕལ་བ་དེ་ཚོ། ཁོ་ཚོ་གི་ད་མྱོང་བཞག་འཇོག་དངོས་སུ་མྱོང་བཞག་པའི་གི་ཚོར་བ་དེ་ཚོ་བཤད་ས་གི་ད་ཅིག་express བཤད་ས་གི་སྡིངས་ཆ་avenue དང་ཅིག་ལམ་ཁ་དེ་འདྲ་ཞེ་དྲག་ཡོད་མ་རེད་ཟེར། ད་ཁོ་ཚོ་གི་1970ལོ་ལ་བརྩམས་བཞག་པར་སྐྲུན་བྱས་ནས་ནི་ཞེ་དྲག་རྒྱུན་མ་འཁྱོངས་གི་དེབ་དེ་མ་གཏོགས། ལྷག་པར་དུ་and least of all the experiences of Tibetans in exile བཙན་བྱོལ་ནང་ལ་ཡོད་པའི་མི་དེ་ཚོ་གི་ད་ཅིག་གོ་སྐབས་བཤད་ས་ཅིག་ཡོད་རེད་པ། ཅིག་མྱོང་ཚོར་བཤད་ས་དེ་ཚོ་ཧ་ལས་པའི་ཉུང་ཉུང་ཆགས་བསྡད་ཡོད་རེད། ད་བོད་ནང་གི་མི་དེ་ཚོ་གི་ཅིག་lived experience བཤད་ས་དེ་ཏོག་ཙམ་ཡོད་རེད། ད་ཉུང་ཤོས་དེ་བཙན་བྱོལ་ནང་གི་ད་མི་དེ་ཚོ་གི་ཅིག་དངོས་སུ་མྱོང་བཞག་པའི་གི་མྱོང་ཚོར་དེ་ཚོ་བཤད་ས་གི་གོ་སྐབས་ཞེ་དྲག་མི་འདུག་ལབ་ཡ་དེ་རེད། Sonam Tsondru and other founder decided to create an online platform for writing from Tibet and the diaspora. ད་བསོད་ནམས་དང་གཅིག་བརྩོན་འགྲུས་དང་གཉིས། དེ་མ་ཡིན་པ་མི་གཅིག་འདུག་ད་ལྟ་ངས་ཧ་གོ་མེད། ཁོ་ཚོ་གསུམ་གྱིས་ག་རེ་ཐག་གཅོད་བྱས་ཤག་དྲ་ཐོག་ལ་ད་ཅིག་བོད་ནང་དང་ཅིག་ཕྱི་ལོགས་ལ་ཡོད་པ་diaspora ད་ཁ་འཐོར་སོང་ནས་ང་ཚོ་བོད་པ་མང་པོ་ཡོད་རེད་པ། ཁོ་ཚོ་གི་ རྩོམ་འབྲི་ས་གི་ད་ཀྱི་སྡིངས་ཆ་འདྲ་བོ་ཅིག་དྲ་ཐོག་ལ་online platform ཅིག་བཟོ་ཡ་གི་ཐག་གཅོད་བྱས་ཤག After much deliberation, the trio named their company Tibet Writes. ད་deliberation ལབ་དུས་བསམ་གཞིག་ལ་གོ་དགོས་ར། བསམ་གཞིག་མང་པོ་ཅིག་བྱས་ཚར་བའི་རྗེས་ལ། The trio, trio ལབ་དུས་གསུམ་རེད། The trio ལབ་དུས་ད་ལྟ་བསོད་ནམས་དང་ད་བརྩོན་འགྲུས་དེ་ཅིག་དེ་མ་ཡིན་པ་མི་གསུམ་དང་ཁོ་ཚོ་གསུམ་གྱིས་སོ་སོ་གི་ད་ལས་ཁུངས་སོགས་ལ་ད་company དེ་མིང་ག་རེ་བཏགས་ཤག Tibet Writes དེ་བཏགས་ཤག It was declarative, Sonam said. It demanded the world to look at Tibetans as human beings first and foremost. ད་འདི་གི་མིང་འདི་Tibet Writes བོད་ཀྱི་རྩོམ་འབྲི་ལབ་ཡ་དེ་གི་དོན་དག་དེ་སོང་རོགས་ཀྱི་ཆགས་འདུག་ད་འདི་གི་མཚན་འདི་declarative ཆགས་ཀྱི་ཡོད། ག་འདྲས་བྱས་ནས་declarative ཆགས་ཀྱི་ཡོད་ལབ་དུས་ཙམ་པ་བསོད་ནམས་ཁོ་རང་གིས་འགྲེལ་བཤད་རྒྱག་གི་འདུག་འདི་གི་མཚན་དེ་ཡོད་རོགས་དང་ཁ་བྱང་དེ་declarative། Declare ལབ་ན་མར་ཁྱབ་བསྒྲགས་བྱས་པ་དང་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱས་པ་སོགས་ནང་གི་གོ་དགོས་ར། དེ་ནང་བཞིན་གྱི་ཡོངས་ཁྱབ་ཀྱི་ཁྱབ་བསྒྲགས་བྱས་པ་གི་རང་བཞིན་དེ་མིང་འདི་ལ་ཡོད་ས། Tibet Writes ལབ་ཡ་དེ་མིང་འདི་ལ། It demanded the world to look at Tibetans as human beings. ད་འདི་གི་ཚོགས་པ་ལབ་ན་འདྲ་ཁོ་རང་ཚོ་གི་བཙུགས་བཞག་རྒྱུ་དེ་གི་མིང་འདི་གི་ཨ་ནི་འཛམ་བུ་གླིང་ལ་བོད་པ་ལབ་དུས་ཙམ་པ་ལ་མི་ཡིན་པ། ལྷག་པར་དང་པོ་དེ་as human beings གཙོ་བོ་ནང་གི་གཙོ་བོ་དེ་བོད་པ་ལབ་དུས་ཙམ་པ་ལ་མི་ཡིན་པ་ཅིག་ལྟ་རོགས་བྱེད་ལབ་ནས་འབོད་སྐུལ་བྱེད་ཀྱི་ཡོད་ཟེར། ད་demanded འབོད་སྐུལ་བྱེད་ཀྱི་ཡོད་ཟེར། དེ་མ་གཏོགས་བོད་པ་ལབ་དུས་ཙམ་པ་ལ་ཆ་ཚང་རྦད་དེ་སྐུ་ཞབས་ཡིན་པའི་བཟོ་འདྲ་བོ་དང་སྔགས་པ་དང་ཅིག་མཁའ་འགྲོ་དང་ཅིག་རྟོགས་པ་རྒྱས་དེ་འཇུ་བཟོ་འདྲ་བོ་དང་དེ་འདྲའི་རྐྱང་རྐྱང་ལ་ལྟ་གི་ཡོད་ར། ད་དེང་སང་འཛམ་བུ་གླིང་མང་པོ་ཅིག་གིས་དེ་མ་ཡིན་པ་བོད་པ་ལབ་དུས་མི་རང་ཡིན་པ། དགའ་སྐྱོ་ཆགས་སྡང་ཅིག་དགའ་ཚོར་ཆ་ཚང་ཡོད་པ། དཀའ་སྡུག་མྱོང་མཁན་ཡིན་པ། དེ་འདྲའི་ད་མི་རང་ཡིན་པ་འགྲོ་བ་མི་རང་ཡིན་པ་ཅིག་ལྟ་རོགས་བྱེད་ལབ་ཡ་དེ་གཙོ་བོ་གཙོ་བོ་དེ་བོད་པ་ལབ་དུས་མི་ཡིན་པ་ལྟ་རོགས་བྱེད་ལབ་ཡ་གི་ད་ཅིག་འབོད་སྐུལ་བྱེད་ཡོད་ཟེར་ན་འཛམ་བུ་གླིང་ལ་འདི་གི་མིང་བྱང་འདི་གི། Sonam and Tsondru's partnership thrived. དེ་ནས་བསོད་ནམས་དང་བརྩོན་འགྲུས་གཉིས་ཀྱི་ད་མཉམ་འབྲེལ་གྱི་ཡོད་རེད་བ། Partnership དེ་ལིང་འགྲོ་ཡག་པོ་བྱུང་རེད། Thrived ལབ་དུས། Within a few years ལོ་ཁ་ཤས་ཅིག་གི་ནང་ཚུད་ལ་བཙུགས་ནས་ད་ཚོགས་པ་དེ་བཙུགས་ནས། They began publishing their own books under their imprint Black Neck. ཁོ་ཚོ་གི་པར་སྐྲུན་ད་ནི་པར་སྐྲུན་ཁང་Black Neck ཨ་ནི་སོ་སོ་གི་ཁོ་རང་ཉིད་ཀྱི་བརྩམས་ཆོས་ཀྱི་དེབ་མང་པོ་ཅིག་ཨ་ནི་པར་སྐྲུན་བྱེད་ཡག་གི་འགོ་བཙུགས་བཞག The quieter and more soft-spoken of the two, Sonam handles the editorial duties. ད་ཁོ་གཉིས་ཀྱིས་ནི་ཁ་ཏོག་ཙམ་ཉུང་བ་དང་soft spoken ཨ་ནི་སྐད་ཆ་བཤད་དུས་ཏོག་ཙམ་འཇམ་པ། ཨ་ནི་ཏོག་ཙམ་ཁུ་སིམ་པ། དེ་སུ་རེད་ཤག་བསོད་ནམས་ཆགས་ཀྱི་རེད། བུ་ཆུང་བཀྲས་བསོད་ནམས། ཁོ་གིས་ག་རེ་འགན་འཁུར་འདུག Handles the editorial duty. ཨ་ནི་རྩོམ་ཡིག་ཞུ་དག་བཏང་ཡག་དང་རྩོམ་སྒྲིག་བྱེད་ཡག་གི་འགན་དེ་ཁོ་འཁུར་གྱི་རེད། བརྩོན་འགྲུས། Who wears a red bandana that he has vowed to not to take off until Tibet is free from Chinese rule, is more outspoken and handles the marketing. ད་བསྟན་འཛིན་བརྩོན་འགྲུས། མགོ་ལ་ཐོད་པ་ལ་རས་དམར་པོ་གྱོན་ནས་ཨ་ནི་རས་དེ་བོད་རྒྱ་མིའི་གི་དབང་འོག་ནས་མ་ཐར་གི་རང་དབང་མ་ཐོབ་གི་བར་དུ་མགོ་ལ་དཀྲིས་པའི་གི་ཐོད་པ་ལ་དཀྲིས་པའི་གི་རས་དམར་པོ་དེ་ཁྱོན་ནས་མར་ཕུད་གི་མེད་ལབ་ནས་དམ་བཅའ་བཞག་མཁན་བསྟན་འཛིན་བརྩོན་འགྲུས་འདི་ཨ་ནི་དེ་outspoken ཡོད་རེད། More outspoken སྐད་ཆ་བཤད་དུས་ཙམ་པ་ལ་ཅིག་ཁ་གསང་བ་དང་ཅིག་མི་ལ་སྐད་ཆ་བཤད་ཡ་འཚེར་པོ་མེད་པ་དེ་འདྲས་དེ་གིས་ག་རེ་བྱེད་དགོས་རེད། Handles the marketing ད་དེབ་ཁྱབ་བསྒྲགས་བྱེད་ཡ་དང་ཅིག་ཡར་མར་བརྒྱུད་སྐུར་བྱེད་ཡ་དེབ་བཙོང་ཡ་དེ་ཚོ་དེ་ཁོ་གི་འགན་ཁུར་དགོས་རེད། Among the books they have published are Broken Portraits, a feminist poetry collection by Kesang, a third generation Tibetan born in exile, and Wangdu's Diary, which recounts the experiences of a government in exile official's visit to Tibet in 1980. ད་ཁོ་ཚོ་གི་པར་སྐྲུན་བྱས་ཟིན་པའི་གི་དེབ་ཀྱི་ནང་ལོགས་ལ། དེབ་ག་རེ་ག་རེ་ཡོད་ཟེར་ན་Broken Portraits ལབ་ཡ་གི་དེབ་ཅིག་ཡོད་རེད། དེ་དེབ་དེ་ག་རེ་ཤག A feminist poetry collection by སྐལ་བཟང་། སྐལ་བཟང་གིས་བརྩམས་པའི་བུད་མེད་རིང་ལུགས་ཀྱི་སྙན་ངག་གི་དེབ་ཕྱོགས་བསྡུས་ཅིག་ཆགས་ཤག་ཨ་ནི་སྐལ་བཟང་མོ་རང་ག་འདྲ་རེད་ཤག་བཙན་བྱོལ་ནང་ལ་སྐྱེས་པའི་གི་མི་རབས་གསུམ་པ་དེ་འདྲ་ཆགས་བསྡད་ཤག་དེ་མ་ཚད་དེབ་གཞན་པ་ཅིག་ག་རེ་རེད་ཤག Wangdu's Diary དབང་འདུས་ཀྱི་ཉིན་ཐོ། དེ་གི་ཉིན་ཐོ་དེ་ནང་ལ་ག་རེ་རེད་ཤག 1980ནང་ལ་བཙན་བྱོལ་བོད་གཞུང་གི་སྐུ་ཚབ་དོན་གཅོད་དེ་འདྲ་བོད་ནང་མང་པོ་ཕྱིན་ཡོད་རེད་བ། དེ་འདྲ་ཕྱིན་བཞག་པའི་གི་ཨ་ནི་སྐུ་ཚབ་དོན་གཅོད་ཅིག་ཉིན་ཐོ་གི་ད་ཅིག་ཉི་མ་རེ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 ་ལ་གནས་ཚུལ་ག་རེ་ག་རེ་མཐོང་ཡོད་མེད་དེ་འདྲའི་ཉིན་ཐོ་བཟོ་འདྲ་གི་དེབ་ཅིག་རེད་ཤག་ཁོ་རང་གི་ད་མྱོང་ཚོར་བརྗོད་ཡག་གི་དེབ་ཅིག་རེད་དོ། Sonam and Tsondru both work from home and neither is compensated for his work. ཨ་ནི་བསོད་ནམས་དང་གཅིག་བརྩོན་འགྲུས་གཉིས་ཀ་ལས་ཀ་བྱེད་དུས་ཙམ་པ་ལ་སོ་སོ་ནང་ན་བསྡད་ཀྱི་ལས་ཀ་བྱེད་དགོས་རེད། དྲ་ཐོག་ནས་ལས་ཀ་བྱེད་ཡ་ཅིག་ཡོད་རེད་བ། And neither is compensated for work. Compensate ལབ་དུས་གུན་གསབ་བྱེད་པ་རེད་བ། Neither ལབ་དུས་ཙམ་པ་གཉིས་ཀ་ལ་མེད་པ་ལ་གོ་བ་རེད། བྱས་ཙང་ཨ་ནི་སོ་སོ་གི་ལས་ཀ་བྱེད་བཞག་འཇུག་དེ་ལ་གཉིས་ཀ་ལ་ཨ་ནི་གུན་གསབ་དེ་རག་གི་ཡོད་མ་རེད། ད་ལས་ཀ་གི་གུན་གསབ་དེ་ག་རེ། གླ་ཆ་རེད་བ། བྱས་ཙང་ལས་ཀ་ལ་ཁོ་གཉིས་ཀྱི་ལས་ཀ་ལ་གླ་ཆ་རག་གི་ཡོད་མ་རེད། Until only a few years ago, because of Tibet Write's shoestring budget, writers took on the cost of printing their books. In return, they got a platform and promotion. ད་ལོ་ཁ་ཤས་ཀྱི་སྔོན་ལ་མ་གཏོགས། ད་ལོ་ཁ་ཤས་ཀྱི་སྔོན་ནས་འགྱུར་བ་ཐེབས་འདུག་དེ་གི་བར་དུ་བོད་སྨྱུག་དཔེ་སྐྲུན་ཁང་ལ་ཨ་ནི་མ་རྩ། Shoestring budget ད་ཅིག་འགྲོ་གྲོན་བཏང་ཡག་གི་མ་རྩ་ཅིག་ཡོད་རེད་བ། ད་ཞེ་དྲག་མེད་པ་སོང་ཙང་། Because of ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་ལ་པར་སྐྲུན་བྱེད་མཁན་གྱི་རྩོམ་པ་པོ་དེ་ཚོ་གིས་སོ་སོ་གི་དེབ་པར་སྐྲུན་བྱེད་ཡག་གི་འགྲོ་སོང་དེ་སོ་སོ་གིས་བཏང་དགོས་རེད། Take on the cost of printing their own books. ད་དེ་གི་ཚབ་ལ། In return, they get a platform and promotion. སོ་སོ་ལ་ཅིག་སྡིངས་ཆ་ཅིག་དང་ཁྱབ་བསྒྲགས་ཅིག་དེ་འདྲ་རག་གི་ཡོད་རེད། ད་བོད་སྨྱུག་དཔེ་སྐྲུན་ཁང་ལ་ནི་དེབ་པར་སྐྲུན་བྱེད་ཡག་གོ་སྐབས་ཅིག་དང་ནི་དེབ་པར་སྐྲུན་བྱས་པ་ལ་བརྟེན་ནས་སོ་སོ་ཅིག་དེ་ཡར་མར་ཁྱབ་བསྒྲགས་འགྲོ་ཡག་གོ་སྐབས་ཅིག་རག་གི་ཡོད་རེད། In addition to publishing original work by Tibetan authors who write in English, Sonam also translate writing from Tibetan into English. ད་བོད་པའི་གི་རྩོམ་པ་པོ་དབྱིན་ཡིག་ནང་ལ་བྲིས་མཁན་སོ་སོ་རང་གི་རྩོམ། Original work ལབ་དུས་སོ་སོ་རང་གི་བརྩམས་ཆོས་ལ་གོ་བ་རེད། དེ་གི་དེབ་དེ་འདྲའི་པར་སྐྲུན་བྱས་པའི་གི་སྒང་ལ། In addition to བསོད་ནམས་ཀྱིས་ད་དུང་བོད་ཡིག་ནང་ལ་བརྩམས་བཞག་པའི་གི་རྩོམ་དེ་ཚོ་དབྱིན་ཡིག་ནང་ལ་ཚུར་བསྒྱུར་གྱི་ཡོད་རེད། Last year, his translation work was honored in Italy with the Ostana Prize, which recognizes writers who help preserve literature in minority languages. ལོ་སྔོན་མ་ལ་ཨ་ནི་བསོད་ནམས་ཀྱིས་ད་བུ་ཆུང་བཀྲས་བསོད་ནམས་ཀྱི་བསྒྱུར་རྩོམ་དེ་འདྲ་ཡོད་ར། ཁོ་རང་གིས་བསྒྱུར་བཞག་རྒྱུ་ལས་ཀ་དེ་འདྲ་ཡོད་ར། བསྒྱུར་རྩོམ་དེ་འདྲའི་གི་བསྒྱུར་རྩོམ་མང་པོ་ཅིག་ཨི་ཊ་ལི་ལ་ཨ་ནི་ཁོ་གི་བསྒྱུར་རྩོམ་དེ་ཚོ་ལ་ད་རྦད་དེ་གཟེངས་བསྟོད་དང་རྗེས་སུ་ཡི་རང་དེ་འདྲ་ཞུས་བཞག་རྗེས་སུ་ཡི་རང་དང་ཅིག་གཟེངས་བསྟོད་བྱ་དགའ་ཕུལ་བཞག་ད་བྱ་དགའ་ག་རེ་ཕུལ་བཞག Ostana Prize ལབ་ཀྱི་བྱ་དགའ་དེ་ཕུལ་བཞག་དེ་བྱ་དགའ་དེ་ཨ་ནི་གྲངས་ཉུང་མི་རིགས་སྐད་ཡིག་ནང་ལ་རྩོམ་བྲིས་ཀྱི་སོ་སོ་གི་སྐད་ཡིག་མ་ཅིག་ག་ལབ་དགོས་རེད། སོ་སོ་གི་སྐད་ཡིག་ཉར་ཚགས་བྱེད་ཡ་ད་ཅིག Preserve ལབ་དུས་ཙམ་པ་ད་མ་ཉམས་གོང་འཕེལ་ལབ་ན་འགྲིག་གི་ར། མ་ཉམས་གོང་འཕེལ་བྱེད་ཡ་ལ་འབད་བརྩོན་བྱེད་མཁན་གྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ནང་ལ་རྩོམ་བྲིས་ཀྱི་སོ་སོ་གི་སྲོལ་རྒྱུན་དང་ཅིག་སྐད་ཡིག་དེ་འདྲ་མ་ཉམས་གོང་འཕེལ་བྱེད་མཁན་གྱི་རྩོམ་པ་པོ་དེ་ཚོ་ལ་ཨ་ནི་མཐོང་ཆེན་སྤྲད་ཡ་གི་ད་བྱ་དགའ་ཅིག་ཆགས་འདུག་ད་ Ostana Prize ལབ་ཡ་དེ། འདི་གི་རྩོམ་འདི་གི་བྱ་དགའ་ལེན་ག་ལོ་སྔོན་མ་བུ་ཆུང་བཀྲས་བསོད་ནམས་འདི་ཡོ་རོབ་ལ་ཕྱིན་རྗེས་པར་འདི་ཁ་ཤས་མཐོང་སོང་། ཁོ་གི་བོད་ཆས་ཀྱི་གོན། ཨ་ནི་རྩོམ་པ་པོ་དེ་ཚོ་མཉམ་དུ་བོད་ཆས་གོན་ནས་པར་རྒྱག་འོང་དུས་ཙམ་པ་ལ་ཡང་དམིགས་བསལ་གྱི་ཚོར་བ་མི་འདྲ་བ་ཅིག་འདུག་འོ་དེ་རེད། In an unusual move that carries great legal risk, Sonam doesn't seek copyright permission when publishing translated works by Tibetan writers. ད་ move ལབ་དུས་ཙམ་པ་ལས་ཀ་བྱེད་སྟངས་ལ་གོ་བ་རེད། ད་ལས་ཀ་བྱེད་སྟངས་ཁྱད་མཚར་བ་ཞིག་ལ་ཟེར། ད་རྒྱུན་ལྡན་མ་ཡིན་པ་ཞིག་ལ་ཟེར། Unusual move། རྒྱུན་ལྡན་མ་ཡིན་པ། དེས་མ་ཚད་ཨ་ནི་ཁྲིམས་ཐོག་ནས་ཉེན་ཁ་ཆེན་པོ་ཡོད་པ། That carries great legal risk. ཁྲིམས་ཐོག་ནས་ཡང་ཉེན་ཁ་ཆེན་པོ་ཡོད་པ་ཅིག་ལ་ག་རེ་རེད་ཤག་ལབ་ན། བུ་ཆུང་བཀྲས་བསོད་ནམས་ཀྱིས་སོ་སོ་གིས་བསྒྱུར་ཟིན་པའི་གི་བོད་ཡིག་གི་རྩོམ་དེ་ཚོ་གི་པར་སྐྲུན་བྱེད་ཡག་གི་ད་ཅིག་ཡོད་ར། Copyright permission། པར་སྐྲུན་བྱེད་ཡག་གི་ཆོག་མཆན་དེ་བོད་པའི་གི་རྩོམ་པ་དེ་ཚོ་རྩོམ་པ་པོ་ཁྲིད་ནས་ནི་ཁོ་གི་ཆོག་མཆན་དེ་ཞུ་ཡག་གི་ཐབས་ཤེས་བྱེད་ཀྱི་མི་འདུག He does this to avoid putting the writers in jeopardy, he said. ད་ཡིན་ན་ཁོ་འདི་བྱེད་དགོས་རྒྱུ་མཚན་དེ་ག་རེ་རེད་ཤག་བོད་ནང་གི་རྩོམ་པ་པོ་དེ་ཚོ་ཉེན་ཁའི་གི་གནས་སུ་མི་ལྷུང་བའི་ཆེད་དུ་རེད་ཤག Avoid putting the writers in jeopardy. Jeopardy ལབ་དུས་ཉེན་ཁ་རེད་བ། ཉེན་ཁའི་གི་གནས་སུ་མི་ལྷུང་བའི་ཆེད་དུ་ཡིན་ལབ་ཀྱི་འདུག If the Chinese government had evidence that authors from Tibet were collaborating with exiles or separatists, as the government calls them, they would face detention. གལ་སྲིད་རྒྱ་ནག་སྲིད་གཞུང་གིས་ཨ་ནི་བོད་ནང་གི་རྩོམ་པ་པོ་དང་ཅིག་ཕྱི་ལོགས་ཀྱི་བཙན་བྱོལ་བ་དང་ཅིག་ད་རྒྱ་མི་ཁོ་རང་ཚོ་གིས་ང་ཚོ་ལ་མི་རིགས་ཁ་བྲལ་གཏོང་མཁན་ separatist ལབ་དགོས་རེད། དེ་ཚོ་དང་མཉམ་དུ་མཉམ་ལས་བྱེད་པ། Collaborating མཉམ་ལས་བྱེད་པའི་གི་དཔང་རྟགས་དེ་འདྲ་ཡོད་པ་ཡིན་ན། མཐོང་པ་ཡིན་ན་ཁོ་ཚོ་བཀག་ཉར་བྱེད་ཡག་གི་ཉེན་ཁ་དེ་ཡོད་རེད། Could face detention. ད་བཀག་ཉར་གྱི་ཉེན་ཁ་དེ་འདྲ་ཆགས་ཡོད་རེད། Shelley Boyle, a scholar and editor of Resistance Hybridities, New Narratives of Exile Tibet, praised Sonam's press for helping to change perceptions of Tibet and Tibetan writers. ད་ཤེ་ལི་བོ་ལབ་ཡ་ད་ཡིན་ཡ་ད་བུ་མོ་འདི་རྒྱ་གར་གྱི་བུ་མོ་ཅིག་རེད་ཤག་རྩོམ་པ་པོ་དང་དེ་འདྲའི་སི་ཀོ་ལར། ལྷག་པར་དུ་བོད་པའི་གི་རྩོམ་རིག་སྒང་ལ་ལས་ཀ་མང་པོ་ཞིག་བྱེད་ཀྱི་ཡོད་ས་རེད། བསྡད་ས་དེ་བྷར་ཛིལ་ལ་བསྡད་ཀྱི་འདུག་ད་འདི་གི་དེབ་འདི་འདྲ་ཅིག་མོ་གིས་རྩོམ་སྒྲིག་བྱས་འདུག New Narratives of Exile Tibet ལབ་ཡ་གི་དེབ་ཅིག་ད་མོ་གིས་ག་རེ་ལབ་ཤག་བུ་ཆུང་ཁྲི་བསོད་ནམས་ལ་བསྟོད་བསྔགས་བཏང་ཤག་བུ་ཆུང་ཁྲི་བསོད་ནམས་ཀྱིས་བཙུགས་པའི་པར་སྐྲུན་ཁང་དེ་ལ་ག་རེ་བྱས་ནས་བསྟོད་བསྔགས་བཏང་ཤག་དེ་ཡི་གིས་help change the perception of Tibet and Tibetan writers. བོད་དང་བཅས་བོད་ཀྱི་རྩོམ་པ་པོ་དེ་ཚོ་ལ་འཛིན་པའི་ད་ལྟ་སྟངས་ཅིག་ཡོད་རེད། འདུ་ཤེས་སོགས་འདྲ་མི་ཕྱི་ལོགས་མི་དེ་ཚོ་གིས་ཨོ་བོད་པའི་གི་རྩོམ་པ་པོ་ལབ་ན་འདི་འདྲ་ཅིག་ཡོད་རེད། འདི་འདྲ་ཅིག་ཡོད་རེད་ད་ལབ་ཡ་གི་སོ་སོ་གི་དང་པོ་སེམས་ནང་ལ་ཉར་བསྡད་པའི་ལྟ་སྟངས་དེ་འགྱུར་བ་གཏོང་གི་འདུག He made the world see that Tibetans are the authors of their own stories, she said. མོ་གིས་ད་དུང་ག་རེ་ལབ་ཤག་ཁོ་གིས་འཛམ་བུ་གླིང་གི་མི་དེ་ཚོ་ཚང་མ་ཨ་ནི་ག་རེ་ཧ་གོ་བྱས་སོང་ལབ་ཡིན་ན། བོད་པ་གི་གཏམ་རྒྱུད་དང་སྒྲུང་དེ་ཚོ་གི་རྩོམ་པ་པོ་དེ་བོད་པ་རང་ཡིན་པ་ཨ་ནི་འཛམ་བུ་གླིང་ལ་ར་སྤྲོད་དང་ངོ་ཤེས་བྱས་སོང་། In making literature from Tibet widely available in English to Tibetans across the diaspora, many of whom cannot read Tibetan, Sonam has also extended a brotherhood across Tibetans, across the borders, across the Himalayas, Shell said. Boyle said. ད་ད་ལྟ་རྒྱ་གར་བུ་མོ་དེ་ད་མོ་གིས་ག་རེ་ལབ་ཤག་བོད་ནང་གི་རྩོམ་རིག་ད་སྒྲུང་དང་དེ་འདྲ་ལ་གོ་དགོས་དེ་ཚོ་དབྱིན་ཇིའི་ནང་ལ་ཨ་ནི་ཀློག་ཡ་ཡོད་པ་བཟོ་བ་མ་ཟད། Widely available. ག་བ་ཀློག་ན་ཀློག་ཡ་ཡོད་པ་བཟོ་བ་མ་ཟད། ད་ཕྱི་ལོགས་ལ་ཡོད་པའི་བོད་པ་དེ་ཚོ་ལ་ཡོད་ད་ཌ་ཡ་སི་པོ་ར་དེ་ཚོ་བཟོ་བ་མ་ཟད། ཨ་ནི་ཁོ་ཚོ་ད་དཔེར་ན་བཙན་བྱོལ་དང་ཅིག་དེ་འདྲ་ཡོད་པའི་བོད་པ་གཞོན་སྐྱེས་མང་པོ་ཅིག་གིས་བོད་ཡིག་ཀློག་ཐུབ་པ་མ་རེད། ད་ཀློག་མ་ཐུབ་ཙམ་པ་ལ་དབྱིན་ཡིག་ནང་ཀློག་ཐུབ་ཡོད་དུས་ཙམ་པ་ལ་བོད་ནང་གི་ད་རྩོམ་པ་པོ་དེ་ཚོ་བྲིས་བཞག་པའི་གི་རྩོམ་མང་པོ་ཅིག་ཡང་ཁོ་ཚོ་ལ་མཐོང་ཡང་ཁེ་ཕན་ཧ་ལས་པའི་ཆེན་པོ་ཡོད་ར། དེ་འདྲ་བྱེད་ཡོང་དུས་ཙམ་པ་ལ། Sonam has extended a brotherhood across Tibetans. བསོད་ནམས་ཀྱིས་ག་རེ་བྱས་ཤག་བོད་པའི་གི་ཁྲོད་དང་ཅིག་ས་མཚམས་ལས་བརྒལ་གྱི་ཧི་མ་ལ་གི་རི་རྒྱུད་དེ་ཚོ་བརྒལ་ནས་ཨ་ནི་སྤུན་ཟླའི་གི་འདུ་ཤེས་ཅིག་ཁོ་གིས་བསྐྲུན་ཤག་བསྐྲུན་འདུག་ལབ་ནས་ཨ་ནི་བོ་ཡོ་གིས་བཤད་ཤག Academics are paying attention to Tibet rights too. ད་མཐོ་སློབ་ལ་ཡོད་པའི་གི་དགེ་རྒན་དང་ཅིག་ཤེས་ཡོན་པ་མི་སྣ་དེ་ཚོ་གིས་ཡང་དེང་སང་བོད་སྨྱུག་དཔེ་སྐྲུན་ཁང་ལ་དམིགས་བསལ་གྱི་དོ་སྣང་སྤྲད་ཀྱི་འདུག Boyle has noticed an increase in interest in Tibetan literature in a field historically dominated by research on Buddhism and history. ད་རྒྱུན་ལྡན་སློབ་གྲྭ་དེ་ཚོ་ནང་ལ་ལོ་རྒྱུས་དང་ཅིག་ནང་ཆོས་ལ་ཞིབ་འཇུག་རྐྱང་རྐྱང་བྱེད་བསྡད་མཁན་གྱི་སྡེ་ཁག་དེ་ལ་ད་དེང་སང་ཨ་ནི་རྩོམ་རིག་གི་སྒང་ལ་དེ་ཅིག་དོ་སྣང་ཤུགས་ཆེན་པོ་སྤྲད་ཀྱི་ཡོད་པའི་གི་ཚོར་སྣང་དེ་འདུག་ལབ་ནས་དེ་བཤད་ཀྱི་འདུག Sonam often receives inquiries from scholars and others interested in Tibetan literature. ད་བསོད་ནམས་ཁོ་རང་ལ་ནམ་རྒྱུན་རྩོམ་མཁས་པ་ཡིན་ན་འདྲ་དེ་མ་ཡིན་པ་མི་ཚོ་ནི་བོད་ཀྱི་རྩོམ་རིག་ལ་དོ་སྣང་ཡོད་མཁན་དེ་ཚོ་གིས་ཡང་ཁོ་ལ་རྟག་པར་གྱི་སྐད་ཆ་དྲི་ཡ་དང་དེ་ནས་ཡོང་གི་འདུག After Sonam included stories by Lhaguma Wangdi, a young Tibetan writer based in New York, in a collection of short stories and poems he edited Under the Blue Skies, she was contacted by a university press that wanted to print her work in an anthology. ད་བུ་ཆུང་ཁྲི་བསོད་ནམས་ཀྱིས་ཨ་རི་ནིའུ་ཡོག་ལ་ཡོད་པའི་བོད་པའི་གི་གཞོན་སྐྱེས་རྩོམ་པ་པོ་ལུ་གུ་མ་ཝང་ཇི་ལབ་ཡ་ཅིག་འདུག་བུ་མོ་ཅིག་རེད་ཤག་མོ་གི་རྩོམ་ཅིག་བུ་ཆུང་ཁྲི་བསོད་ནམས་ཁོ་རང་གིས་ནི་ད་ཟླ་ཉིན་ལོ་ལ་ཞུ་དག་དང་རྩོམ་སྒྲིག་བྱས་བཞག་པའི་གི་དེབ་Under the Blue Sky ཟེར་བ་དེའི་ནང་ལ་རྩོམ་ཐུང་ཕྱོགས་བསྒྲིགས་རེད། ད་དེའི་ནང་ལ་ཨ་ནི་མོ་གི་རྩོམ་ཅིག་དེ་ལ་ཁོ་གིས་པར་སྐྲུན་བྱས་ཚར་བའི་རྗེས་ལ་ཨ་ནི་མཐོ་སློབ་ཀྱི་པར་སྐྲུན་ཁང་ཅིག་གིས་མོ་ལ་འབྲེལ་བ་བྱས་ཤག་བུ་མོ་དེ་ལ། ད་ལྟ་གཞོན་སྐྱེས་ཀྱི་རྩོམ་པ་པོ་དེ་ལ་འབྲེལ་བ་བྱས་ཀྱིས་ཨ་ནི་ཁོ་ཚོ་ག་རེ་ལབ་ཤག They wanted to print her work in an anthology. ད་དེའི་གི་མཐོ་སློབ་དེའི་གི་རྩོམ་ཡིག་ཕྱོགས་བསྡུས་ཀྱི་དེབ་ཅིག་ནང་ལ་མོ་གི་རྩོམ་དེ་བཞག་གི་ཡིན་ལབ་ནས་མོ་ལ་འབྲེལ་བ་བྱས་ཤག་ད་དེང་སང་མཐོ་སློབ་དང་ཅིག་དེ་ཚོ་གི་བོད་སྨྱུག་དཔེ་སྐྲུན་ཁང་དང་བོད་སྨྱུག་དཔེ་སྐྲུན་ཁང་གིས་དཔར་བའི་དེབ་སོགས་ལ་དོ་སྣང་བྱེད་ལུགས་བྱེད་སྟངས་ཀྱི་སྐོར་དེ་རེད་ཤག་དེའི་ཚན་པ་དེ། They have never met in person, but Sonam has encouraged Wangdi, urging her to keep writing. ད་ཁོ་གཉིས་ད་ལྟ་ཝང་ཇི་ལབ་བུ་མོ་དེ་དང་ཅིག་བུ་ཆུང་ཁྲི་བསོད་ནམས་གཉིས་དངོས་སུ་ཐུག་མྱོང་ཡོད་མ་རེད། In person. ཡིན་ན་ཡང་བུ་ཆུང་བཀྲས་བསོད་ནམས་ཀྱིས་དབང་རྒྱལ་ལ་ནི་ད་མུ་མཐུད་ནས་རྩོམ་བྲིས་ཡ་ལ་འབད་བརྩོན་བྱེད་ལ་ནི་ཨིན་ཁ་རེཇ་སྐུལ་མ་བཏང་ཤག He is a mentor and inspires me, said དབང་རྒྱལ། དབང་རྒྱལ་མོ་རང་གིས་ག་རེ་ལབ་ཤག་ཁོ་ཨ་ནི་སློབ་སྟོན་པ་ཞིག་ཡིན་པ་མ་ཚད་ཨ་ནི་ང་ལ་རྦད་དེ་ད་སེམས་ཤུགས་ཆེན་པོ་སྦྱིན་མཁན་གྱི་མི་ཅིག་ཆགས་ཡོད། Inspires ཡིད་སྨོན་སོ་སོ་ལ་ཡིད་སྨོན་སྐྱེ་མཁན་གྱི་མི་སྐྱེ་ས་གི་མི་ཅིག་ཆགས་བསྡད་ཡོད། Whether Tibet Writes will lead authors to success outside the Tibetan literary sphere is yet to be determined. ད་ཡིན་ན་ཡང་བོད་སྨྱུག་དཔེ་སྐྲུན་ཁང་གིས་ཨ་ནི་བོད་པའི་གི་ད་ཅིག་རྩོམ་ཡིག་འབྲི་སའི་གི་ཁོར་ཡུག་དེ་ལས་བརྒལ་གྱི་ཨ་ནི་ཅིག་ལེགས་འགྲུབ་ཆེན་པོ་བྱུང་དང་མི་བྱུང་དེ་ད་ལྟ་ད་དུང་གཞི་ནས་ཐག་ཆོད་རྒྱུ་དེ་ཡོད་རེད། ཧ་གོ་གི་ཡོད་མ་རེད། But ཚེ་རིང་གཡང་འཛོམས་བླ་མ, a Tibetan Canadian writer and a Tibet Writes collaborator, said over email that the success of her novel, We Measure the Earth with Our Bodies, which was released by Bloomsbury Publishing last year, suggested that readers are hungry for Tibetan stories. ད་ཡིན་ན་ཡང་ཁེ་ན་ཌ་ལ་ཡོད་པའི་བོད་པའི་གི་རྩོམ་པ་པོ། ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་དང་མཉམ་ལས་བྱེད་མཁན་གྱི་བུད་མེད་རྩོམ་པ་པོ་ཚེ་རིང་གཡང་འཛོམས་བླ་མ་གིས་ཨི་མེལ་བརྒྱུད་བྱས་ཨ་ནི་སྐད་ཆ་ག་རེ་བཤད་སོང་ལབ་པ་ཡིན་ན། མོ་རང་གིས་བརྩམས་བཞག་པའི་གི་དེབ། We Measure the Earth with Our Bodies། དེའི་དེབ་ལ་ལེགས་འགྲུབ་ཞེ་པོ་ཆེན་པོ་ཅིག་བྱུང་ཡོང་དུས་ཙམ་པ་ལ། དེའི་དེབ་དེ་པར་སྐྲུན་བྱེད་མཁན་དེ་Bloomsbury Publishing ལབ་ཡ་དེ་རེད་འདུག་ཁོ་ཚོ་གིས་ལོ་སྔོན་མ་པར་སྐྲུན་བྱས། ད་དེབ་དེ་སྐད་གྲགས་ཆེན་པོ་ཞེ་པོ་ཆགས་རེད་བ། ཆགས་ཡོང་དུས་ཙམ་པ་ལ་མོས་ག་རེ་བཤད་ཤག་ད་སྐད་གྲགས་ཆགས་པ་ལ་བརྟེན་ནས་དེ་གི་རྡོག་རྡོག་ག་རེ་སུ་ཇེ་སི་ཊི་བྱེད་ཀྱི་འདུག་རྡོག་རྡོག་ག་རེ་བཤད་ཀྱི་འདུག་ཟེར་བ་ན། ཀློག་པ་པོ་དེ་ཚོ་བོད་པའི་གི Readers are hungry for Tibetan stories. ཀློག་པ་པོ་དེ་ཚོ་བོད་པའི་གི་སྒྲུང་ལ་ཨ་ནི་རྦད་དེ་ད་ཁ་ལག་འགྲོ་མ་སོང་ན་ཅིག་ཟ་ཡག་ལ་རྔམ་བསྡད་ཤག་ད་གྲོད་ཁོག་འགྲོ་མ་སོང་ན་ལྟོགས་ཅིག་ད་རྦད་དེ་བོད་པའི་གི་སྒྲུང་མི་རག་ཅིག་ཞུ་ད་བསྡད་བསྡད་ཤག་ལབ་ཡག་གི་དོན་དག་དེ་རེད། Deji is also hopeful that Tibet Writes will soon launch the careers of writers. If it hasn't already, it will. ད་བདེ་སྐྱིད་ཀྱིས་ག་རེ་བཤད་ཤག་ད་ལྟ་ཁོང་གི་རྩོམ་པ་པོ་དང་ཨེ་ཌི་ཊར་དེ་རེད། བསྟན་འཛིན་བདེ་སྐྱིད། བསྟན་འཛིན་བདེ་སྐྱིད་ཀྱིས་ད་དུང་རེ་བ་ག་རེ་བྱེད་ཀྱི་འདུག་བོད་སྨྱུག་དཔེ་སྐྲུན་ཁང་གིས་མ་འོངས་པ་ལ་བོད་པའི་གི་རྩོམ་པ་པོ་མང་པོ་ཅིག་གི་ད་ཁེ་རི་ཡར། མི་ཚེ་ཁོ་རང་རྩོམ་པ་པོ་རང་བྱེད་ཡག་གི་ད་ཅིག་ལམ་ཁ་དེ་འདྲ་ཅིག་ལ་གང་ནས་གང་མགྱོགས་མགྱོགས་བཟོ་གི་རེད་བསམ་ནས་ཡིད་ཆེས་དང་ཅིག་རེ་བ་ཡོད་ལབ་འདུག If it has already, if it hasn't already, it will. གལ་སྲིད་ད་ལྟ་བར་དུ་བོད་སྨྱུག་དཔེ་སྐྲུན་ཁང་གིས་ནི་རྩོམ་པ་པོ་མང་པོ་ཅིག་གསོ་སྐྱོང་བྱེད་ཡ་དང་ཅིག་རྦད་དེ་མི་ཚེ་ཁོ་རང་རྩོམ་པ་པོ་གི་ལམ་ཁ་རང་འགྲོ་ཡ་གི་གོ་སྐབས་དེ་བསྐྲུན་མེད་པ་ཡིན་ན་ལས་དེ་མ་འོངས་པ་ལ་བསྐྲུན་གི་རེད་ལབ་ནས་མོ་རང་གིས་ད་རེ་བ་དང་དེ་འདྲ་བྱེད་ཀྱི་འདུག Sonam and Tsondru are also attempting to correct the imbalance of translation between Tibetan and Western languages. ད་བསོད་ནམས་དང་བརྩོན་འགྲུས་གཉིས་ཀྱིས་ད་དུང་ག་རེ་བྱེད་ཀྱི་འདུག་ད་བོད་ཡིག་དང་གཅིག་ནུབ་ཕྱོགས་ཀྱི་སྐད་ཡིག་ད་དབྱིན་ཇི་ཡིན་ན་འདྲ་ཧྥ་རན་སི་སྐད་ཡིན་ན་ག་རེ་ཡིན་ན་དེའི་བར་གྱི་ཕར་ཚུར་བསྒྱུར་ཡག་གི་བསྒྱུར་གྱི་ལས་ཀ་གི་སྒང་ལ་ཁུར་མ་མྱོང་པ་ཆགས་མ་མྱོང་པ་མང་པོ་ཅིག་ཡོད་རེད་ད། ཨིམ་བེ་ལེན་སི་དེ་ལ་ཁོ་ཚོ་གིས་ད་ཅིག་ཐག་གཅོད་བྱེད་ཡག་ཁོ་རེག་བྱེད་ཡག་གི་འབད་བརྩོན་བྱེད་ཀྱི་འདུག་ཟེར། རྡོག་རྡོག་ག་རེ་ལབ་དགོས་རེད། ང་ཚོ་བོད་ཡིག་ནང་ལ་ཡོད་པ་དེ་ཆ་ཚང་ཕར་བསྒྱུར་གྱི་ཚུར་ཅི་ཡང་བསྒྱུར་ཐུབ་ཡོད་མ་རེད། བྱས་ཙང་ཁོ་ཚོ་གིས་ཚུར་བོད་ཡིག་ནང་ལ་བསྒྱུར་ཡག་གི་ད་ཅིག་ཁུར་སྙོམས་པ་བཟོ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད་ལབ་ཡག་དེ་རྒྱུ་མཚན་དེ་རེད། The West has translated much from Tibet and mostly Buddhist text, Sonam said. Whatever we have, we have given. ནུབ་ཕྱོགས་པ་གིས་ད་ང་ཚོ་བོད་ནས་རྦད་དེ་བསྒྱུར་ཡག་ཧ་ལས་པའི་མང་པོ་ཅིག་བསྒྱུར་སོང་། དེབ་བསྒྱུར་ཡག་ཡོད་ར། དེ་ནང་གི་མང་ཆེ་དེ་བོད་པའི་གི་ནང་ཆོས་བོད་བརྒྱུད་ནང་བསྟན་གྱི་ད་ཅིག་དཔེ་ཆ་དེ་ཚོ་རྐྱང་རྐྱང་ཆགས་བསྡད་ཤག text. Whatever we have, we have given. ང་ཚོ་ཡོད་པ་དང་ཆ་ཚང་ད་ང་ཚོ་སྤྲད་ཚར་ཡིན་ལབ་ཡག་གི་དོན་དག་དེ་རེད་དོ། བུ་ཆུང་དེ་སོང་ན་དེ་འདྲའི་ལབ་སོང་། But few weak works have been translated into Tibetan. ཡིན་ན་ད་ནུབ་ཕྱོགས་ཀྱི་ད་ཅིག་བརྩམས་ཆོས་དེ་འདྲ་ཡོད་རེད་བ། works ལབ་དུས་བརྩམས་ཆོས་རེད། བརྩམས་ཆོས་ཉུང་ཤས་ཅིག་མ་གཏོགས་བོད་ཡིག་ནང་ལ་བསྒྱུར་ཡོད་མ་རེད་ད་དུང་། He is trying to remedy that. ཁོས་དེ་ལ་བཅོས་ཐབས་བྱེད་ཀྱི་ཡོད་ལབ་ནས་བཅོས་ཐབས་བྱེད་ཀྱི་ཡོད་རེད། Remedy ལབ་དུས་མ་ལ་ད་མང་སུ་བསྒྱུར་གྱི་ཡིན་ལབ་ཡག་དོན་དག་དེ་མ་འོངས་པ་ལ། And has already begun translating books like John Steinbeck's The Pearl and Charles Dickens' Great Expectation. ཨ་ནི་ དེབ་དཔེར་ན་John Stein གིས་བརྩམས་བཞག་རྒྱུ་གི་དེབ་The Pearl ཟེར་ཡ་འདྲ་བ་དང་Charles Dickens གིས་བརྩམས་བཞག་པའི་དེབ་The Great Expectations ཟེར་ཡ་དེ་ཚོ་གི་དེབ་ཚོ་བསྒྱུར་ཡ་འགོ་བཙུགས་ཚར་ཡིན་ལབ་ནས་བཤད་ཀྱི་འདུག་ད་དངོས་གནས་བྱས་ན་འདི་དེབ་དེ་བོད་སྨྱུག་དཔེ་སྐྲུན་ཁང་གིས་པར་སྐྲུན་བྱས་པ་རེད་མ་གཏོགས་ཁོ་ཚོ་བསྒྱུར་ཡ་ད་བསྒྱུར་མཁན་རྩོམ་པ་པོ་ལོགས་ཀ་རེད། ད་ལྟ་དཔེར་ན་John Steinbeck དེབ་The Pearl ལ་བསྒྱུར་མཁན་དེ་ངའི་གྲོགས་པོ་ངོ་ཤེས་པ་དཀོན་མཆོག་རབ་བརྟན་ལབ་ཡ་ཅིག་ཡོད་དེ་རེད། ཨ་ནི་Charles Dickens གི་དེབ་བསྒྱུར་མཁན་དེ་Great Expectation འདུན་པ་ཆེན་པོ་ཡིན་ན་ཅིག་ལབ་འདུག་ད་འདི་ལ་བོད་ཡིག་ནང་ལ་དེ་བསྒྱུར་མཁན་དེ་པད་མ་ཚེ་དབང་ཤཱསྟྲི་པད་མ་ཚེ་དབང་ལབ་ཡ་ད་ལྟ་ཨ་རི་ལ་ཡོད་རྒྱུ། བསྒྱུར་མཁན་དེ་ཁོ་ཚོ་རེད། ད་ཡིན་ན་པར་སྐྲུན་བྱེད་མཁན་དེ་བོད་སྨྱུག་དཔེ་སྐྲུན་ཁང་ཆགས་ཀྱི་ཡོད་རེད། བྱས་ཙང་ད་དེ་དེའི་གི་ཚན་པ་དང་ཏག་ཏག་བསྡད་མེད་པའི་བཟོ་འདྲ་ཞིག་འདུག In an unexpected turn, as Tibet Writes and its audience has grown, Sonam has begun receiving submissions from non-Tibetan writers, including Indians and writers from the West. Turn ལབ་དུས་ཙམ་པ་ལ་འགྱུར་བ་ལ་གོ་ན་འགྲིག་གི་རེད། ད་ལྟ་unexpected ལབ་དུས་ཙམ་པ་ལ་སེམས་ནང་མ་འཁོར་བའི་འགྱུར་བ་ཅིག་གི་ནང་ལ་ཟེར་ད། ཨ་ནི་བོད་སྨྱུག་དཔེ་སྐྲུན་ཁང་ལ། བོད་སྨྱུག་དཔེ་སྐྲུན་ཁང་གི་ད་ཅིག་ཀློག་པ་པོ་དང་ལྟ་མཁན་དེ་ཚོ་audience དེ་མང་རུ་མང་རུ་འགྲོ་བ་དེ་ཙམ་པ་ལ་བུ་ཆུང་བཀྲས་བསོད་ནམས་ལ་བོད་པ་མ་ཡིན་པའི་གི་རྒྱ་གར་གི་རྩོམ་པ་པོ་དང་ཅིག་ནུབ་ཕྱོགས་ཀྱི་རྩོམ་པ་པོ་ཁ་ཤས་ཀྱིས་ད་ཁོ་ཚོ་གི་དེབ་པར་སྐྲུན་བྱེད་རོགས་བྱེད་ལབ་ནས་དེ་འདྲའི་submission དེ་འདྲ་སྤྲད་ཡོང་འདུག But he remains adamant that his publication is exclusively for Tibetans who have few paths to more mainstream publications. ཡིན་ན་ཁོ་གི་ད་བློ་གཅིག་སེམས་གཅིག་གི་སྒང་ནས་ཁོ་རང་གི་ཆོད་སེམས་བརྟན་པོ་སྒང་ནས་ག་རེ་བྱེད་ཀྱི་འདུག་ཁོ་རང་གི་པར་སྐྲུན་ཁང་དེ་བོད་པ་རང་ཁོ་ན་གི་ཆེད་དུ་ཡིན། དེ་ག་རེ་ཆེད་ཡིན་ལབ་ཡིན་ན་བོད་པ་དེ་ཚོ་ཨ་ནི་ད་mainstream publication ད་ནམ་རྒྱུན་སྐད་གྲགས་ཡོད་རྒྱུ་གི་དེ་རྒྱ་ཆེན་པོ་གཞི་རྒྱ་ཆེན་པོ་ཡོད་པའི་གི་པར་སྐྲུན་ཁང་དེ་ཚོ་ལ་ཁོ་ཚོ་ལ་ལམ་ཁ་མེད་པ་སོང་ཙང་། བྱས་ཙང་འདིའི་གི་ད་བོད་སྨྱུག་དཔེ་སྐྲུན་ཁང་དེ་བོད་པ་རང་ཁོ་ན་གི་ཆེད་དུ་ཡིན་ལབ་ནས་ད་རྒྱ་གར་གི་རྩོམ་པ་པོ་དང་ནུབ་ཕྱོགས་རྩོམ་པ་པོ་ཚོ་གི་དེབ་ཚོ་ཁོ་པར་སྐྲུན་བྱེད་རོགས་བྱེད་ཀྱི་མི་འདུག And Tibetans inside Tibet are paying attention. ད་བོད་ནང་ལ་ཡོད་པའི་བོད་པ་དེ་ཚོ་གིས་ཡང་དོ་སྣང་སྤྲད་ཀྱི་འདུག Sonam said a friend there told him that writers are asking about authors in exile, including Sonam himself. Knowing that his work is being recognized in Tibet has affirmed his commitment to both the inherent value of literature and its service to the Tibetan movement for self-determination. ད་བོད་ནང་ལ་ཡོད་པའི་བསོད་ནམས་ཁོ་རང་གི་གྲོགས་པོ་ཅིག་གིས་ག་རེ་ལབ་ཤག་ཟེར་ན། བོད་ནང་གི་རྩོམ་པ་པོ་ཚོ་གིས་བཙན་བྱོལ་ནང་གི་རྩོམ་པ་པོ་དཔེར་ན་བུ་ཆུང་བཀྲས་བསོད་ནམས་ཁོ་རང་ལྟ་བུའི་རྩོམ་པ་པོ་ཚོ་སྐོར་ལ་སྐད་ཆ་དྲི་གི་འདུག་ལབ་ནས་བཤད་ཀྱི་འདུག་ད་བྱས་ཙང་བོད་ནང་གི་རྩོམ་པ་པོ་ཚོ་གིས་ཁོ་གི་ལས་ཀ་དང་གཅིག་དེབ་དང་གཅིག་ཁོ་རང་གི་ལས་ཀ་ག་རེ་བྱས་པ་དེ་ཚོ་ཚང་མ་ལ་གཅིག་བོད་ནང་གི་མི་དེ་ཚོ་གི་ངོས་འཛིན་ཐོབ་ཡོང་དུས་ཙམ་པ་ལ། ཨ་ནི་ད་ད་ལྟ་བར་དུ་ཁོ་རང་གི་ཅིག་རྩོམ་རིག་ཁོ་རང་རང་སྟེང་ལ་ཡོད་པའི་གི་རིན་ཐང་དང་གཅིག་ཨ་ནི་རྩོམ་རིག་གི་མ་འོངས་པ་ལ་བོད་ཀྱི་self determination བོད་ཀྱི་ཅིག་རང་ཐག་རང་གཅོད་ཀྱི་ད་ལས་འགུལ་དེ་ཚོ་ལ་རྦད་དེ་ཞབས་ཞུ་མང་པོ་ཅིག་སྒྲུབ་ཐུབ་ཀྱི་རེད་བསམ་པའི་ཁོ་རང་གི་ཅིག་ཡིད་ཆེས་དང་commitment ཅིག་ཡོད་རེད་བ། དེ་ལ་རྦད་དེ་ད་བརྟན་པོ་ཞིག་ཆགས་སོང་ལ་བ། ད་བོད་ནང་གི་མི་ཚོ་གི་ད་ཅིག་བཙན་བྱོལ་ནང་ལ་ཡོད་པའི་བུ་ཆུང་བཀྲས་བསོད་ནམས་ཁོ་རང་གི་ད་ལས་ཀ་དེ་ཚོ་ལ་མཐོང་བ་དང་ཅིག་ཨ་ནི་ངོས་འཛིན་ཐོབ་ཡོང་དུས་ཙམ་པ་ལ་འོ་ད་རྩོམ་རིག་གི་ལས་ཀ་བྱས་པ་ཡིན་ན་མ་འོངས་པ་ལ་ཨ་ནི་བོད་རང་ཐག་རང་གཅོད་ཀྱི་སྒང་ལ་རྩོམ་རིག་སྒང་ནས་ཡང་ཅིག་ཕྱག་ལས་མང་པོ་ཅིག་བྱེད་ཐུབ་ཀྱི་རེད་བསམ་ཡག་གི་ཅིག་ཁོ་རང་གི་ཡིད་ཆེས་དེ་ཚོ་ལ་རྦད་དེ་བརྟན་པོ་ཞིག་བཟོ་སོང་ལབ་ཡག་གི་གནས་ཚུལ་དེ་རེད་དེ། Until we find a political solution, we have to hold and build this idea of Tibet, whether you call it a home or an idea, he said. And art does that. ད་འདི་ག་རེ་ང་ཚོ་ཆབ་སྲིད་ཀྱི་ཐོག་ལ་ཨ་ནི་བོད་མི་གི་བདེན་མཐའ་གསལ་ཡག་གི་ཐབས་ལམ་སོགས་ལ་འཇོག་ར། ད་ཆབ་སྲིད་ཀྱི་ཐབས་ལམ་ཅིག་མ་རག་བར་དུ་ང་ཚོ་གི་བོད་ལབ་ན་འདི་འདྲ་ཅིག་ཡོད་བསམ་པའི་གི་འདུ་ཤེས་འཛིན་སྟངས་ཅིག་ཡོད་རེད་བ། Idea of Tibet འདི་འདྲ་ཅིག་ཡོད་བསམ་པའི་གི་འདུ་ཤེས་འཛིན་སྟངས་ཅིག་སོ་སོ་གི་ཨ་ནི་བསྐྲུན་གྱི་ཨ་ནི་དེ་གི་འདུ་ཤེས་དེ་ལ་ཉར་ཏེ་དགོས་ཀྱི་རེད། སོ་སོ་གི་རྦད་དེ་ག་དུས་ཡིན་ན་དེ་ལ་hold བྱས་ནས་ཉར་ཏེ་དགོས་ཀྱི་རེད། དེ་གི་འདུ་ཤེས་དེ་ཁྱོད་རང་གི་སོ་སོ་གི་ཁྱིམ་ལབ་ན་འགྲིག་གི་འདུག་ཡང་མིན་ན་དེ་གི་འདུ་ཤེས་དེ་ལ་ཡང་idea ཙམ་གྱི་འདུ་ཤེས་རང་རེད་ལབ་ན་འགྲིག་གི་འདུག་ཡིན་ན་ཡང་and art does that བྱས་ཙང་རྩོམ་རིག་དང་གཅིག་སྒྱུ་རྩལ་གྱིས་ཨ་ནི་དེ་དངོས་གནས་བསྐྲུན་ཐུབ་ཀྱི་རེད། ད་རྩོམ་རིག་རྩོམ་གཅིག་བྲིས་པ་ནི་བོད་ལ་ཡང་འདི་འདྲ་ཅིག་ཡོད་བསམ་ནས་སོ་སོ་གི་རྩོམ་པ་པོ་བཙན་བྱོལ་ནང་འཚར་ལོངས་བྱུང་བའི་རྩོམ་པ་པོ་ཅིག་བྲིས་པ་ཡིན་ན། ཨ་ནི་སོ་སོ་གི་སེམས་ནང་ལ་ད་ཨོ་ད་བོད་ལ་ཡང་འདི་འདྲ་ཅིག་ཡོད་ལབ་སོ་སོ་གི་འདུ་ཤེས་ཀྱི་འཛིན་སྟངས་ཅིག་བཟོ་དགོས་རེད་བ། ད་རྩོམ་བྲིས་ཀྱི་དེ་ལྟ་བུ་བྱས་པ་ཡིན་ན་བྱེད་དགོས་ཀྱི་རེད། ང་ཚོ་ཆབ་སྲིད་ཀྱི་ ཅིག་ལམ་ཁ་ཅིག་མ་རག་བར་དུ། ཨ་ནི་དེ་འདྲས་བྱེད་ཡག་གི་ཐབས་ལམ་དེ་ག་རེ་རེད། སྒྱུ་རྩལ་རྩོམ་རིག་གི་ཏག་ཏག་ཨར་ཊི་ད་ཏག་ཏག་འདི་བྱེད་ཐུབ་ཀྱི་ཡོད་རེད་ལབ་ཡ་དོན་དག་དེ་རེད། དེ་ནས་ང་ཚོ་དེ་རིང་གི་དབྱིན་ཇིའི་འཛིན་གྲྭ། ཨ་ནི་དྲ་ཐོག་དབྱིན་ཡིག་གི་འཛིན་གྲྭ་ད་མ་རྩོམ་ཀློག་ནས་འགྲེལ་བཤད་རྒྱག་གི་མཚམས་དེ་དེ་ལ་བཞག་གི་ཡིན། དེ་ནས་ང་ཚོ་ཡང་མ་འོངས་པ། ད་འདི་ལྟ་བུ་དེ་རིང་གི་སྒྲུང་འདི་ལྟ་བུ་ཀློག་ཡག་གི་རག་ཡག་མང་ཙམ་ཀློག་ཡག་གི་ཨ་ནི་གོ་སྐབས་རག་ཡག་གི་རེ་བ་ཅིག་ག་རེ་བྱས་ཡིན་ལབ་ཡིན་ན། རྩོམ་འདི་ཧ་ལས་པའི་གི་ང་ཚོ་ལ་མཚོན་པའི་དམིགས་བསལ་འདྲ་བོ་ཆགས་ཀྱི་འདུག་སྤྱིར་བཏང་ཨ་རིའི་གི་ནིའུ་ཡོག་ཊའིམ་སི་དེ་ཧ་ལས་པའི་སྐད་གྲགས་ཆེན་པོ་ཅིག་དེའི་ནང་ལ་ཕྱག་ལས་གཉེར་མཁན་བོད་པ་གི་བུད་མེད་ཅིག་བྱས། བརྗོད་བྱ་དེ་ཡང་བོད་པ་གི་རྩོམ་པ་པོ་ཅིག་ཡིན་དུས་ཙམ་པ་ལ་འདི་ལྟ་བུ་གི་ཨ་ནི་རྩོམ་འདྲ་བོ་ཀློག་ཡ་རག་པ་ཡིན་ན་ཅིག་དགའ་ཞིང་སྤྲོ་བའི་སྒང་ནས་སོ་སོ་གི་འགྲེལ་བཤད་རྒྱག་ཡ་དང་དེ་འདྲའི་གི་ཚོར་བ་དེ་འདྲ་ཡོང་འདུག་དེ་ནི་ང་ཚོ་མ་འོངས་པའི་སློབ་ཚན་ནང་ལ་ཡང་བསྐྱར་མཇལ་ཡོང་།